ད་ག་ད་ད་འཆི་དང་གསོན་ཐེ་ཚོམ་ཚོར་ཅིག་ངང་ལ་འདུག་ས་བོད། སང་ཉིན་དེ་ཨ་ནི་དེ་ག་ས་ཆ་ལ་ས་ཞིག་རི་ལ་ལར་ཆགས་ཏེ་ལར་དུ་མ་རྒྱབ་ཆེན་ཡོང་དུས་ཨ་ནི་གཞི་ནས་ད་རང་འཕྲལ་སེལ་ད་ཉེན་ཁ་ཡོང་ས་མ་རེད་བསམ་པ་ཞིག་ཨ་ནི་ཉེན་ཁ་ལས་གྲོལ་ཡོང་ས་ཞིག་རེད། ད་འདུག་སེ་ད་གྲོལ་ཡོང་གི་རེད། ཨ་ནི་དེ་ཡང་ད་ལ་དེ་གང་དེ་འདི་དུས་ཙང་ནས་ད་ལྷ་ས་མཇལ་ཡག་རེད། ད་ས་ཆ་ད་མཐའ་མར་དེ་ཁེལ་བསྡད་ཡོད་རེད། བྱས་ཨ་ནི་དེའི་ཁུལ་དུ་དེ་ང་ད་ག་འདི་ས་གནས་ད་ག་འདི་འདི་རེད། འདི་ཅིག་ལྟ་ལྟ་བྱོས་རེད། ཁོས་ལྟ་ཁྲིད་བྱས། ལ་དེའི་རྩེ་ནས་ཕར་འདུག་ལྟ་དེ་ལྟ་ཁྲིད་མཁན་དེ་ལྷ་ས་ལ་ཕར་ཁ་བསྒྱུར་བྱས། རྩིབ་རང་ད་ངོ་ཚ་དོད་པོ་བྱུང་བ་རེད། རྩིབ་རང་ལྕགས་པོ་རེད། ལྷ་ས་གྲོང་ཁྱེར་དེ་དེ་ད། ད་མཇལ་ཡག་གནས་སྐབས་གཅིག་གི་ད་མཐའ་མ་ནི་འདི་རེད། དེ་ནས་ཡང་ཅིག་ལོག་ཕྱི་བལྟས་ཤིག་ལོག་ཅིག་བྱས། ད་ནམ་ཞིག་སླེབས་ཡོང་བསམ་བློ་བྱས་ཤིང་། ད་འདུག་སེ་ཐོན་ཡོང་གི་རེད། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ས་རཱ་མཐོ་སློབ་ཀྱི་དགེ་ལས་སློབ་མ་རྣམས་ལ་བཀའ་སློབ་སྩལ་བའི་ཁྲོད། ཕྱི་ལོ་1959ལོའི་སྤྱི་ཟླ་3པའི་ནང་མགོན་པོ་གང་ཉིད་མཆོག་བོད་ཀྱི་འཕྲལ་ཕུགས་བདེ་དོན་ལ་དགོངས་ནས། ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་གྱེས་རྗེས་རྩེ་ཕོ་བྲང་ལ་ཐེངས་མཐའ་མ་ཞལ་གཟིགས་པའི་སྐབས་ཀྱི་ཐུགས་མྱོང་ཚོར་ངོ་སྤྲོད་གནང་བ་ཞིག་རེད། My own experience. At the age 16, I lost my freedom. At age 24, I lost my own country. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཕྱི་ལོ་1935ལོའི་སྤྱི་ཟླ་7པའི་ཚེས་6ཉིན་བོད་མདོ་སྨད་སྟག་འཚེར་ཡུལ་གྱི་ཞིང་པའི་ཁྱིམ་ཚང་ཞིག་ཏུ་འཁྲུངས་ཤིང་། དགུང་ལོ་16གི་མཚམས་ལ་བོད་ཀྱི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་པ་དང་། ལོ་རབས་50འི་ནང་རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་རྗེས། 1959ལོའི་ཕྱི་ཟླ་3པའི་ཚེས་17དགོང་མོ་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་ལ་མ་ཕེབས་ཀ་མེད་བྱུང་ཡོད། ༸གོང་ས་མཆོག་གིས་མགོན་པོ་གང་ཉིད་མཆོག་དགུང་ལོ་16སྐབས་རང་དབང་ཤོར་བ་དང་། དགུང་ལོ་24ཕེབས་སྐབས་ལུང་པ་ཤོར་བའི་བཀའ་ཐེངས་ཁ་ཤས་བསྩལ་ཡོད་ཀྱང་། ཕྱོགས་གཞན་ཞིག་ནས་ང་ཚོ་བོད་མི་རྣམས་བཙན་བྱོལ་བ་ཆགས་པ་དེ་ནི་རྐྱེན་ངན་གྲོགས་སུ་ཤར་བ་ལྟ་བུར་གྱུར་ཡོད་ཅེས་ཀྱང་བཀའ་སྩལ་ཡོད། སང་སྤྱི་ཟླ་7པའི་ཚེས་6ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90བདག་གིར་བཞེས་པའི་སྐལ་བཟང་གི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་དབུས་པའི་འཛམ་གླིང་ས་ཕྱོགས་གང་སའི་བོད་མི་འདུས་སྡོད་ས་གནས་ཁག་ཏུ་རྣམ་པ་འདྲ་མིན་གྱི་སྒོ་ནས་སྐུའི་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུས་དང་ཞུ་བཞིན་པའི་མཚམས་འདིར། འདི་ག་རླུང་འཕྲིན་ཁང་ནས་དེ་རིང་གི་དམིགས་བསལ་ལས་རིམ་འདིའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་གི་ཁྱད་དུ་འཕགས་པའི་རླབས་ཆེན་མཛད་འཕྲིན་ཕྱིར་དྲན་ཞུ་གི་ཡིན། གཞན་དེ་དུས་ང་ཚོའི་བསམ་བློའི་ནང་ལ་ཡ་ད་མ་འོངས་པ་ལ་ད་ག་འདྲ་བྱས་ཡོང་བསམ་པ་ཞིག་མ་གཏོགས་ཚོད་ཐིག་གི་ཡོད་མ་རེད། དེ་ནས་སེམས་ཐག་བཅད་བྱས། རྒྱ་གར་ལ་ཁ་གཏད། ཐོག་མར་འབྲུག་ལ་འགྲོ་གི་ཡིན་ན། ཨེ་ནི་རྒྱ་གར་ལ་འགྲོ་གི་ཡིན་ན་བསམ། ཅིག་ཐེ་ཚོམ་ཞིག་དེ་དུས་ཙ་ནས་རྒྱ་གར་གྱི་ལན་འབྱོར་སོང་། དགའ་བསུ་ཡོད། ཨོ། ཨ་ནི་ང་རྒྱ་གར་གྱི་ས་མཚམས་ལ་འབྱོར་བའི་ཁ་ཐུག་ལ་ངའི་གྲོགས་པོ་རྙིང་པ་ངོ་ཤེས་པ་དེ་འདྲས། ཨོ་ཕ་གིར་དཔེ་འཛུམ་ཤིག་ཤིག་བྱས་བསྡད་ཤག་ཨ་ནི་དགའ་པོ་ཞེ་པོ་བྱུང་། འདུག་ཟེར་ད་རྒྱ་གར་ལ་འབྱོར་རེད། དེ་དུས་ཕལ་ཆེར་ད་ང་རང་ཚོ་འབྲས་ལྗོངས་ཆོས་རྒྱལ་གྱི་སྲས་ཡ་བ་སྟོབས་རྒྱལ་དེ་ངོ་མ་དེ་56ལོ་རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་དུས་གསུང་སྒྱུར་ཁོ་རང་རེད་འདུག་བ། ཁོ་རང་ཕལ་ཆེར་ཡ་གི་ཕེབས་པའི་བཟོ་འདྲ་ཞིག་འདུག་བ། ཨ་ནི་ད་ག་ནང་བཞིན་དེ་འདྲ་སྔ་མོ་ལྷ་ས་ལ་ཡ་གཞུང་ཚབ་གནང་མཁན་མེ་ནུ་ས་མར་པེ་ལ་དེ་ཚེ་མིང་ཅིག་ལབ་ཀྱི་འདུག་བ། ཁོ་རང་ཡ་གི་ད་སྐུ་མདུན་ངོ་མ་ནས་ཞལ་ཚུགས་ཡོད་ཙང་ཡ་གི་ཕེབས་པའི་བཟོ་འདྲ་ཞིག་འདུག་བ། ཨ་ནི་རྒྱ་གར་གཞུང་དེའི་རྟ་དབང་གི་ས་གནས་ཀྱི་གནད་ཡོད་མི་སྣ་དང་གསང་བའི་ལས་ཁུངས་ཀྱི་ཆེས་གནད་ཡོད་མི་སྣ་དང་ཚང་མ་ལོ་ད་ཡ་ཡ་གི་ཀན་ཛ་མ་ནི་ལ་ཕེབས་སྒུག་ཞུས། ཀན་ཛ་མ་ནི་ང་ཚོ་གང་ག་ཡར་སྒུག་བྱས་བསྡད་ཡིན། དེ་སྐུ་མདུན་ཕི་ནས་ཚུར་གཡག་ཅིག་ཕྱིན་ཕེབས་འདུག་གཡག་ཅིག་ང་ཚོ་སྐུ་མདུན་གཟིགས་པ་དང་ཕྱག་དེ་འདྲ་གནང་འདུག་ཀན་ཛ་མ་ནི་ལ། དེ་ང་ཚོ་གང་ག་ཚང་མ་ཞུ་ག་བཅར། དེ་ནས་དགའ་དྲགས་པའི་འདྲ་མིག་ཆུ་ཤོར་འདུག་ཤོར་སོང་། དེ་ཞེ་དྲག་ཅིག་སེམས་དགའ་པོ་བྱུང་སོང་། དེ་ཀན་ཛ་མ་ནི་སྐར་མ་ཁ་ཤས་ཅིག་བཞུགས། དེ་གཡག་དེ་ཡར་ལོག་གནང་སོང་། གཡག་ལ་གཡག་དེ་ཡར་ལོག་བོད་ལ། དེ་འདི་ནས། གཉལ་ལྷུན་རྩེ་རྫོང་ནས་ཕེབས་རེད་ཟེར་ཆིབས་དྲེལ་ཅིག་འདུག་དྲེལ། དེ་ཀན་ཙི་མ་ནི་ནས་མར་དྲེལ་དེ་ཆིབས་ཕེབས་སོང་། གཡག་དེ་ཡར་ལོག་གནང་སོང་། རྒྱ་གར་ཀན་ཙི་མ་ནི་ལ་ཕེབས་པའི་ཉིན་མོ་ད་ག་རང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མ་གིའི་ནེ་རུ་གིས་རྒྱ་གར་གྱི་གྲོས་ཚོགས་ནང་ལ་ཡ་ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཡ་ཕེབས་ཀྱི་ཡོད་རེད། ཨ་ནི་ཡོངས་ཁྱབ་བྱས་ནས་གྲོས་ཚོགས་ནང་ལ་གསུངས་འདུག་བ། དེ་གསུངས་པའི་སྐབས་ལ་སྐབས་དེ་དུས་ཀྱི་ད་གཅིག་པའི་ཁོ་རང་ཚོ་པར་ཊི་གི་ད་ཕྱོགས་གཏོགས་ཚང་མ་ལོག་པའི་དགའ་བསུ་ཞེ་པོ་ཞུས་གནང་འདུག་བ། དེ་དུས་ད་དམག་མི་དེ་བ་དེང་སང་ནང་བཞིན་ཨར་མི་ཟེར་ཡ་འདྲ་པུ་ལི་སི་འདྲ་མང་མེད་པ་འདྲ། ཨ་སམ་རའི་ཕལ། ཨ་སམ་རའི་ཕལ་དེ་ད་དེའི་ས་མཚམས་གང་ག་ཁོ་ཚོ་འདུག་བ། དེ་ནས་ཨ་སམ་རའི་ཕལ་གྱིས་ཨ་ནི་ཡ་གི་ཆ་ཚང་སྣེ་ལེན་གྲ་སྒྲིག་འདྲ་པོ་ཆ་ཚང་ཡ་གི་ཀན་ཙི་མ་ནི་ཞུས། དེ་ནས་ཀན་ཙི་མ་ནི་ནས་ལམ་སང་རྒྱ་གར་གཞུང་གིས་སྣེ་ལེན་འདྲ་པོ་ཆ་ཚང་བྱས། དེའི་སྣེ་ལེན་ཞུས་ནས་མར་རྟེན་འབྲེལ་ཞུས་ནས་ཀན་ཙི་མ་ནི་མར་ཕལ་ཆེར་ད་ཁ་སང་ཁྱེད་རང་གཉིས་ཕེབས་ཡོད་རྒྱུ་རེད། དེ་ཚ་སུའི་དང་པོ་གནང་ས་དེ་དེ་རེད། མ་ཎི་ཤིང་དེ་སྐུ་མདུན་ཕྱག་ཁ་ཅིག་རྡེབ་བཙུགས་གནང་རེད་ས། ཤིང་དེ་དེ་ཕར་ཅིག་རྡོ་སྒང་ལ་ཡ་སྐྱེས་བསྡད་འདུག་བ། འོ་དེ་སྐྱེས་ས་དེ་ག་རང་ལ་ཚ་སུ་ཅིག་གནང་སྐུ་ངལ་ཁྱུག་ཙམ་གསོས་གནང་བ་འདྲ། ཁོང་གི་མཛད་འཕྲིན་འོད་ཟེར་འཛམ་གླིང་ཡོངས་ལ་ཁྱབ། ཕྱི་ཟླ་4་པའི་ཚེས་18་ཉིན་ཨ་སམ་མངའ་སྡེའི་གྲོང་ཁྱེར་ཏེས་པུར་ནང་རྒྱལ་སྤྱིའི་གསར་འགྱུར་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས། རྒྱ་ནག་གི་བཙན་ཤེད་འོག་བཞག་པའི་གྲོས་མཐུན་དོན་ཚན་17་ཟེར་བར་ངོས་ལེན་མེད་པའི་གཞུང་འབྲེལ་གསལ་བསྒྲགས་བསྐྱངས་ཏེ། བཙན་བྱོལ་ས་ཐོག་ནས་བོད་ཀྱི་རང་དབང་བསྐྱར་གསོའི་ལེའུ་གསར་པ་འགོ་བརྩམས་པ་མ་ཟད། བཙན་བྱོལ་དུ་ཕེབས་འབྱོར་བྱུང་མ་ཐག་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་དང་མཇལ་མོལ་གྱིས་མ་འོངས་བོད་ཀྱི་སོན་རྩ་རྣམས་ཕྱི་ནང་གི་ཤེས་ཡོན་གཉིས་ལྡན་ཞིག་ཏུ་གསོ་སྐྱོང་གནང་ཆེད། ཐོག་མར་ཕྱི་ལོ་1960་ལོར་མ་སུ་རི་བོད་ཁྱིམ་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་སོགས་ཀྱི་གཏན་འཇགས་སློབ་གྲྭ་གསར་འཛུགས་དང་། དེ་ནས་རིམ་བཞིན་རྒྱ་བལ་འབྲུག་གསུམ་གྱི་བོད་མི་འདུས་སྡོད་ཀྱི་ས་ཁུལ་དུ་གཞི་རིམ་དང་འབྲིང་རིམ་མཐོ་རིམ་བཅས་ཀྱི་སློབ་གྲྭ་བརྒྱ་ཕྲག་ལྷག་གསར་འཛུགས་གནང་བ་མ་ཟད། ས་སྐྱ་བཀའ་རྙིང་ཇོ་ནང་བོན་དང་བཅས་པའི་རིས་མེད་ཆོས་སྡེ་དང་སྨན་རྩིས་ཟློས་གར་དང་ལག་ཤེས་སྒྱུ་རྩལ་སོགས་ཆེད་སྦྱོང་བྱ་ཡུལ་རིག་གཞུང་བསྟི་གནས་ཁང་མང་པོ་ཆེད་འཛུགས་མཛད་ཡོད། བོད་དོན་ཕ་གི་མ་བརླག་ཡ་གཅིག་དང་རྒྱུན་མཐུད་ནས་གནས་ཐུབ་ཡ་དེ། ཤེས་ཡོན་ལ་རག་ལས་པ་རེད་ད། ད་བོད་ཕྲུག་ད་བོད་མི་གཞོན་སྐྱེས་རྒྱ་གར་སླེབས་བསྡད་པ་དེ་དེ་སློབ་སྦྱོང་སྤྲད་དགོས་རེད། བོད་དོན་མ་ཡལ་དང་བོད་དོན་མ་བརླག་ཡག་གི་ཐབས་ཤེས་གཙོ་བོ་དེ་ཤེས་ཡོན་ལ་ཐུག་ཡོད་རེད། ནེ་རུས་འདི་གསུངས་སོང་། དངོས་གནས་རེད་བ་ད། རྒྱ་གར་གཞུང་གི་མི་ཁུར་བཞེས་ནས་ང་ཚོ་ད་སོ་སའི་ཊི་དེ་བཙུགས། དེའི་ཁོངས་ནས་ད་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་འདུག་སེ་ད་བཙུགས་བྱས། དེའི་དེ་ད་རྐང་ནེ་རུ་རང་གི་ཐུགས་ཁུར་བཞེས་པ་རེད། འགྲོ་སོང་ཚང་མ་ལོ་རྒྱ་གར་གཞུང་གིས་བཏང་བྱས་འདུག་སེ་བྱས་པ་རེད། གཞིས་ཆགས་ཁག་བཟོ་ཡ་དེ་བྱས། སྔོན་མ་ཐེངས་མ་གཅིག་རྡོ་རྗེ་གླིང་དུ་བ་ཅིག་ནས་སྤུ་གུ་འདྲའི་ཕ་མ་200་གྲོངས་པ་རེད་ས། མཆོད་མཇལ་ཞུ་ཆེ། ངའི་ལག་པ་གཅིག་ནང་ཨེ་འདྲའི་གཟུགས་པོ་གཙང་མ་འདྲ་བཟོས་ཀྱི་དེ་དེ་ལ་རྩེད་མོ་རྩེ་ནས་དེ་བཞག་ནས་ལག་པ་གཡས་པ་དེ་གི་གཙང་མ་བཟོས་སྤྲིན་པའི་གི་ཕྱིན་ན་མ་གཏོགས་གས་བཀྲུས་བྱས་ཡོང་ཡ་མི་འདུག་དཔེ་ཆུང་ཆུང་ལྕེ་མ་རིང་གོང་ལྕེ་ཅོ་དེ་འདྲ་རེད་ལབ་འདུག་གཞུག་གུ་གཅིག་དུས། རྐང་ལག་དང་ཁ་མིག་དང་ཚང་མ་ནི་འདུག་ཆུང་ཆུང་བྱ་ཤ་གི་ནང་ནས་བྱ་ཤ་ཆུང་ང་ཅིག་ནང་བཞིན་ལག་པ་དེ་ནང་ཟིམ་ནས་གཙང་མ་བཟོ་ཡ། ད་ངས་དང་པོ་འཁྱེར་ཡོང་དུས་ཨེ་འདྲའི་སྒོ་ང་བླུགས་སའི་སེ་ར་ཆུང་ཆུང་ཅིག་ནང་ལ་འཁྱེར་ཡོང་སོང་ཨ། ནི་སེ་ར་དེ་ཅུང་ག་ནི་བཞག་དེ་ནང་ནི་ཕུག་ཅིག་ཡོད། འོན་དེ་འདྲའི་འདྲ་བོ་སུས་ཀྱི་དེ་ཡ་དགུན་ཁ་ད་གནམ་གྲང་མོ་ཅིག་ལ་སླེབས་སོང་ཨ། མ་སུ་རི་ད་ལྟ་སློབ་གྲྭ་དེ་ཐོག་མ་དབུ་འབྱེད་གནང་བའི་སྐབས་ལ་སློབ་རྩ་ནས་ཡོད་མ་རེད་པ། ཁང་སྟོང་ཞིག་རེད་པ། བྱས་དེ་ཁང་སྟོང་ཞིག་ནང་ལ་ང་ཚོ་ད་སློབ་གྲྭ་ཐོག་མ་དེ་ད་སློབ་གྲྭ་བཙུགས་ཡག་གི་དགོངས་གཞི་ཡོད་པ་བྱས། ཨ་ནི་ད་སྤུ་གུ་བོད་ནས་ཚུར་བོད་ཡོང་མཁན་ཕ་སྐབས་དེ་བཙན་བྱོལ་འབྱོར་མཁན་མང་ཆེ་མི་རང་རྐྱང་རེད་པ། དམག་ས་ནས་ཚུར་ཡོང་ཚུལ་བྱས་ཙང་ནི་ཁྱིམ་ཚང་སྤུ་གུ་ཡོད་པ་དེ་ཉུང་ཉུང་ཞིག་རེད་པ། བྱས་ཙང་ད་མི་ཚེ་མ་རེད་དེ་ད་གསོག་སྒར་ཆེ་ཤོས་བྱས། དེའི་ནང་ནས་ད་སྤུ་གུ་ཡོད་པ་དེ་གི་དེ་ཐོ་བཞེས་ནས་ང་ཚོ་མ་སུ་རི་ལ་ཡ་བཏང་རེད་པ། བྱས་ཙང་དེ་ཙང་ནས་སྤུ་གུ་23། 25་དགོངས་དག 25་བྱས། ད་མ་སུ་རི་སླེབས་པའི་སྐབས་ནང་བཞིན་དེབ་ནང་ལ་ཞིབ་ཏུ་ཞུས་ཡོད། ག་ཚོད་ཁང་པ་ཁང་སྟོང་རེད་མི་འདུག་ཡེ་དེ་དེ་གཅིག་ཆེན་ཁེ་ཁེ་ཡོད་མ་རེད། ཐང་ལ་ཡ། མི་ཚེ་མ་རེད་ཡ། གནམ་དེ་ཚོ་ནི་ཚ་བ་ཆེན་པོ་ཞུ་བར་རྒྱ་གར་ནང་ལ་ཡ། མི་ཚེ་མ་རེད་དེ་ཚ་བ་ཆེ་ས་ཆེ་ཤོས་ཅིག་རེད་བ། མ་སུ་རི་ཡ་ད་རི་མཐོ་པོ་རེད་བ། ང་ཚོ་ཡི་བ་ལས་དེ་ཚོ་ནི་ཐང་ཟུར་དུ་བ་གང་བསྡད་འདུག་བ། བྱས་འདི་སྐབས་ལ་ད་ག་ཚོད་དེ་ཉལ་ཏེ་འདི་ཁེ་མེད་ཅེས་ཐང་ལ་ཉལ་དགོས་སུ་བྱས། ད་ད་ཤི་ཤི་ཚ་ཙང་མེད་ཅིག་ཁང་སྟོང་ས་ནས་ལབ་ཏེ་ཡ་ད་རིམ་པས་རིམ་པས་དེ་ཆགས་ཡོང་བ། ད་དེ་དང་ཆབས་ཅིག་ཏུ་བསྟན་པ་འཛིན་སྐྱོང་ལ་ཆ་བཞག་པ་ཡིན་ནའི། རིས་སུ་མ་མཆིས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཡང་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཕྲ་ཚུགས་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡ་ཡོང་ཡ་དེ་ཚོ་ཡང་རྒྱལ་བ་རིན་པོ་ཆེས་རེ་རེ་བྱས་ནས་ལམ་སྟོན་གནང་བཞག་པ་ཆགས་ཀྱི་ཡོད་རེད། ད་ལྟའི་བོད་ནང་ལོགས་ལ་ཕྲན་བུ་བསྟན་པ་སླར་གསོ་བྱུང་ཐུབ་ཡ་དེ་ང་ཚོའི་རྒྱལ་སྤྱིའི་ནང་ལ་སྐྱབས་མགོན་རིན་པོ་ཆེའི་སྐུའི་གཟི་བྱིན་ལ་བརྟེན་ནས་ཨ་ནི་དེའི་དབང་གིས་བོད་ཀྱི་ནང་ལོགས་ལ་ག་ལེ་ག་ལེ་ཅིག་གི་གདན་ས་ཁག་ཡིན་ནའི་རེད། ཆོས་སྡེ་ཁག་ཡིན་ནའི་རེད། བསྟན་པ་བསྐྱར་འཛུགས་གནང་ཡག་གི་གོ་སྐབས་བྱུང་བ་དེ་ཚོ་ཡང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་ཆ་ཤས་ཅིག་ལ་ཡང་ངོས་འཛིན་བྱེད་ཐུབ་ཀྱི་རེད་གསུངས་འདུག། དང་པོ་ཕལ་ཆེར་འབྲུག་ནས་ཡོང་མཁན་ཚོ་སླེབས་པ་ཡིན་པ་འདྲ། འབྲུག་ནས་ཡོང་མཁན་ཚོ་དེ་སླེབས་བསྡད། དེ་ནས་དེའི་གཞུག་ལ་ཡ་ཨ་སམ་ནས་ཚུར་ཡོང་མཁན་གང་ག་དེ་སླེབས་ནས་མང་པོ་ཅིག་སླེབས་ནས་དེ་དམག་མི་མང་པོ་འཛུལ་ཤག། གདན་ས་གསུམ་གྱི་མཁན་པོ། དེ་ནས་ད་ནང་བཞིན་གྱི་ཅིག་འདི་ག་ཆོས་ལུགས་ཁག་གི་མཁན་པོ་དང་ད་སྐུ་ཚབ་ས་སྐྱ་འོ་འདི་འདྲ་གང་ག་རུག་རུག་ཡོད་པ་ཅན་དེ་ཐུགས་མཐུན་ཁྲིམས་གཙང་གི་ངང་ནས་སྦག་ས་བླ་སྤྱི་ཟེར་མཁན་བཙུགས་པ་རེད། ད་ཁོང་ཚོ་བརྒྱ་ཆ་བཟོ་ཡ་དེ་ག་ནས་བྱུང་རེད། དཔེ་ཆ་ག་ནས་བྱུང་རེད་ཟེར་ན། ཕོགས་དེ་ཡག་པོ་ཡོད་རེད་བ། འབྲས་ཡག་པོ་ཡོད་རེད། འོ་ཡ་ད་ཤ་ཏིང་དང་དེ་འདྲ་ཡོད་རེད། སྣུམ་ཡོད་རེད། ཀྱེ་མི་བས་ལྷུག་ལྷུག་སྤྲད་ཡོང་གི་རེད། ཟ་ཐུབ་ཡོད་མ་རེད། སྟོབས་བཟང་སྟོབས་བཟང་བསྟན་ནས་ཚོགས་ཁང་ཁང་པ་སུ་སུ་སུ་བསྡད་ཀྱི་ཡོད་རེད་བ། ཨ་ནི་མཚན་ལ་བཙོན་ཁང་འགྲོ་གི་རེད། རྒྱ་གར་ཐ་ལ་མི་མང་ཚོང་ཁང་དེ་འདྲ་ཡོད་རེད་བ། ཨ་ནི་དེའི་དཔེ་ཆ་དེ་ལས་གྲྭ་ཆས་རབ་དེ་འདྲ་བཟོས་བྱས་དེ་འདྲ། དང་པོ་དང་པོ་སླེབས་ད་ག་ང་ཚོ་སྐྱབས་རྗེ་རྭ་སྟོད་རིན་པོ་ཆེ་ལྷན་རྒྱས་རྡ་རམ་ས་ལ་ཡོང་པ་ཡིན། དེ་ནས་མོ་ལ་གན་ཇི་ཟ་ཁང་ཅིག་ནང་ལ་ཟླ་བ་6་ལས་ཀ་བྱས་བསྡད་ཡིན། ཨ་ནི་ཟློས་གར་ལ་ཡང་60་ཐམ་པའི་ནང་ལ་ཡང་ཤོག་གསུངས་འདུག། ཨ་ནི་སྐབས་དེ་ག་རེ་ཟེར་རེད། ཕོགས་དངུལ་དང་འདི་འདྲའི་ཆ་བཞག་ན་སྒོར་མོ་10་ལས་མི་འདུག། ཕོགས་དངུལ་ད་ཟླ་བ་གཅིག་ལ་སྒོར་མོ་10་འདང་བྱེད་དགོས་ཀྱི་འདུག། པཱ་ལགས་ང་རྒས་ཡོལ་མ་ཞུས་དེ་8,000་ཡོད། 8,000་ལས་མི་འདུག། ཡང་དེ་དུས་ཙམ་པ་སྐྱོ་པོ་རེད་ཟེར། ང་ཚོ་སྐྱོ་པོ་ང་གཅིག་པོ་མ་རེད། བཀའ་བློན་དེ་ཚོའི་ཇོ་ལགས་དེ་བསྣམས། ཨ་ནི་གང་གིས་ནས་མོ་ཊ་ཡོད་མ་རེད། ཇོ་ལགས་དེ་བསྣམས་བྱས་ཡར་ཕེབས་ཀྱི་རེད། བཀའ་བློན་ཁོ་རང་ཚོ་ཅིག་གི་དེ་ཚོའི་གྲངས་ད་སྐབས་དེ་དུས་ཙམ་པ་བཀའ་བློན་དེ་ཚོ་ཀུན་བདེ་ལེགས་ཟ་ས་ཟེར་ཡ་རེད་བོ། ཨ་ནི་ཡང་སྐུ་ངོ་འདུས་ལགས་ཟེར་ཡ་རེད་བོ། དེ་ཚོའི་གྲངས་ཡོད་རེད། སྐུ་ངོ་དེ་ཚང་མ་ལོ་ཅིག་དཀའ་ལས་རེད་བོ། དེ་ཚང་མས་རྒྱབ་སྐྱོར་རེད་མ་གཏོགས་ཡང་ང་ཚོ་མི་གཅིག་གཉིས་ལ་དཀའ་ངལ་འཕྲད་ཆོག་དེ་འདྲ་མ་རེད་རེད་བ། ནི་ང་ཚོ་ཟློས་གར་ཁོ་རའི་ནང་ལ་བཀའ་བློན་ཚོ་ཕེབས་ན་ཡང་དེང་སང་ནང་བཞིན་མ་རེད། བཀའ་བློན་ཕེབས་ཀྱི་ཟེར་དུས་ཙམ་པ་ཕེབས་བསུ་ཞུ་རྔ་བརྡུང་ཞེ་པོ་བྱེད་ཀྱི་རེད། ཟློས་གར་ཐང་དེ་དེ་རིང་ང་ཚོ་མ་ཤེས་རིག་བཀའ་བློན་ཕེབས་ཀྱི་རེད་ཟེར་ང་ཚོ་གཟབ་གཟབ་ཟི་ཟི་རེ་བྱེད་ཀྱི་རེད་མ་གཏོགས་ད་ག་སེ་བཀའ་བློན་ཡར་ཕེབས་དུས་གསོལ་ཇ་བཀྱག་ཅིག་ག་རེ་ཡིན་ནའི་གྲ་འགྲིག་པོ་རེ་བྱེད་ཀྱི་རེད། ང་ཡི་རྩ་བའི་བླ་མ། དེ་བཞིན་བཙན་བྱོལ་བོད་མིའི་འཕྲལ་སེལ་འཚོ་གོས་ཀྱི་གཞི་རྟེན་བཟང་པོ་ཞིག་བཙུགས་ཆེད་ཕྱི་ལོ་1960་ལོའི་ནང་རྒྱ་གར་ལྷོ་ཕྱོགས་ལུགས་བསམ་གཞིས་གྲོང་གསར་འཛུགས་མཛད་པ་ནས་བཟུང་རྒྱ་བལ་འབྲུག་གསུམ་དུ་བཟོ་གཞིས་ཁག་60་ལྷག་གསར་འཛུགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་རྨང་གཞི་བརྟན་པོ་ཚུགས་ཡོད། ང་ཚོ་འབུམ་ལ་དགོན་པ་བཞེངས་ནས་ཀུ་ལི་བྱུང་ངེས་རེད། དགོན་པ་ཁ་ཤས་ཀྱི་དགོན་པ་བཞེངས་ནས་དེ་ཀུ་ལི་བྱུང་། ང་ཚོ་དེ་ལམ་ཁ་བྱུང་ངེས་རེད་ས་ཁྲ། དེ་འབུམ་ལ་ནས་ང་ཚོ་འདས་ལེ་རེད། འདས་སྐྱེས་སོང་བྱུང་། ཤིང་ནགས་བརྐོ་བཅུག་སོང་། ཤིང་ནགས་བརྐོ་བཅུག་ཁྱོ་ག་ལ་ག་རེ་བལྟས་ན་ཨ་ནི་བྱུང་ཉེ་ཨ་ནི་བྱས། ང་ཚོ་བྱས་ནས་གི་ཤིང་དབོར་ཉེ་བྱས་ཁྱོ་ག་བརྐོ་གཏུབ་བྱས་ནས་བྱས་ཨ་ནི་ས་མེར་བཏང་ཉེ་བྱས་ཞིང་ཁ་བཟོས་ང་ཚོ། འོ་འདྲ་འོ་འདྲ་བྱས་ཏེ་ང་ཚོ་ས་ཆ་ཞིང་ཁ་བསྐོར་ཚར་ཟིན་ཨ་ནི་ཕིང་ལི་ཐིན། ནང་མི་ག་དེ་ཕིང་ལི་ཐིན་ལྔ་བཙུགས་10་བཙུགས་བཟོས་ཏེ་ང་ཚོ་ས་ཆ་གོ་རིམ་བྱས་ནས་ཟླ་བ་བརྒྱད་རེད། འོ་དེ་ཏི་སེན་ལ་གུར་བརྒྱབ་ནས་བསྡད་པས། གུར་བརྒྱབ་ནས་དེ་འདྲ་འོ་དེ་ཏི་སེན་འདུག་ཨ། ཏི་སེན་མ་ནེ་ལྷང་དང་མཉམ་ནས་འོ་ལ་གུར་བརྒྱབ་ནས་ཧབ་ཏ་གཅིག་བཅོས་བསྡད་པས་ལ་ན་ཁང་པ་མེད་དེ། ཁ་བརྡ་དེ་ཡ་མ་ཟེར་ནས་ཁང་པ་ཟེར་ནས་ཡང་ཡ་ཕན་ཐ་རྒྱུ་དུས་སུ་ལ་ཁམས་བཏང་བྱེད་འདུག་འོ་ལ་ཁང་པ་ཅིག་ང་ཚོ་རང་ངོ་ཤེས་པ་ཅིག་སླེབས་ནས་བུ་ཅིག་སླེབས་ནས་ཁོ་པའི་ཁང་པ་མོ་ལ་བསྡད་པས་བདག་ཚོ་སྤུན་ཀྱག་གཉིས་རང་གཉིས་རེད་ཁོ་དུ་ག་ལ་ཨ་ནེ་བྱས་མི་རྒྱ་མི་མང་པོ་དེ་གང་པོ་མི་རྣམས་ལ་གྲོངས་ཚར་རེད། ད་ཁོ་ནི་ཡ་མ་ཟེར་ཡང་ད་ད་རྩ་རེ་བདེ་ལེགས་སྨན་ཁང་ལ་རྩ་རེ་བསྡད་འདུག་ག་ལ། བདེ་ལེགས་སྨན་ཁང་ལྕགས་བརྒྱབ་ཟེར་བས་ལ། ཨོ་ལ་གུར་བརྒྱབ་ནས་བསྡད་པས་ཟླ་བ་གཅིག་གཉིས། ཨོ་ལ་བསྡད་ནས་ཀུ་ལི་རྒྱུག་ག་ཕྱིན་པས། དེ་ཡང་མ་ཟེར་ནས་འདི་ག་བསྡད་ཚད་མི་རྣམས་ཀྱིས་མང་པོ་རེད་ལ་དེ་ནི། ད་ལ་ལྕགས་ཐག་གི་ཁང་པ་རྒྱབ་པ་རེད་ནི། ལྕགས་ཐག་ཁང་པ་ཅིག་རྒྱབ་པའི་དང་རེད། ཡིད་པ་གང་པོ་ཆ་ཆུ་བརྒྱབ་ནས་ཡར་གང་པོ་གནམ་ལ་སོང་པའི་གང་པོ། རྩ་ནས་ཁ་སང་བཟོས་པ་རེད། ཨ་ནི་སྐབས་དེ་དུས་ཙ་ནས་1962་གི་ཟླ་བ་གསུམ་པའི་ཚེས་20་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ཐོག་མར་གཞིས་ཆགས་ལ་ཕེབས་པ་རེད། ཕེབས་དུས་ཙ་ནས་ད་མི་ཚང་མ་དཔེ་རྒྱལ་བ་རིན་པོ་ཆེ་མཇལ་མ་མྱོང་དེ་འདྲའི་མང་པོ་ཡོད་རེད། ཁ་ཤས་མཇལ་མྱོང་དེ་འདྲའི་ཉུང་ཤས་ཡིན་ས་རེད། དེ་དུས་ཙ་ནས་རྒྱལ་བ་རིན་པོ་ཆེ་ཕེབས་ནས་ད་ལྟ་ཀེམ་དང་པོའི་འགྲམ་གྱི་སློབ་གྲྭ་དབུས་མའི་འགྲམ་དེ་ཕེབས་དུས་ཙ་ནས་ཨ་ནི་ཚང་མས་དཔེ་ལག་གཉིས་ཐལ་མོ་སྦྱར་བྱས་ནས་རྒྱལ་བ་རིན་པོ་ཆེ་མཇལ་ལ་དེ་དགའ་པོ་ཞེ་པོ་བྱུང་བྱས་ནས་དེ་དུས་ཙ་ནས་མིག་ཆུ་བཏང་མཁན་མང་པོ་བྱུང་ཤག་དགའ་སྐྱོ་ཟུང་འབྲེལ་གྱི་ཐོག་ནས། དགའ་བ་དེ་ནི་རྒྱལ་བ་རིན་པོ་ཆེ་མཇལ་ལ་དེ་དགའ་པོ་བྱས། ད་སྐྱོ་བ་དེ་ནི་དེ་དུས་ཙ་ནས་གནས་སྟངས་སྐྱོ་པོ་བྱས་དཀའ་ངལ་ཆེན་པོ་བྱས་དེ་འདྲའི་དགའ་སྐྱོ་ཟུང་འབྲེལ་ཐོག་ནས་མིག་ཆུ་བཏང་མཁན་དེ་འདྲའི་མང་པོ་བྱུང་ཤག་རྡ་རམ་ས་ཟེར་མཁན་དེ་ད་ལྟ་ནང་བཞིན་རྡ་རམ་ས་ལ་ཡོད་མ་རེད། གྲོང་པ་15་20་ཅིག་མ་གཏོགས་ཡོད་མ་རེད། ག་དེ་བུ་ཁོ་རང་ལ་ཆ་བཞག་བྱས་ཡིན་ན། གཅིག་གི་གནས་ཚུལ་སྐྱོ་མོ་རེད། ཤིང་གི་ལྕགས་པར་བཀོད་ནས་འགྲོ་མཁན་མང་པོ་ཡོད་རེད། གནས་ཚུལ་སྐྱོ་མོ་རེད། གྲོང་པ་18་20་མ་གཏོགས་མཐོང་མ་སོང་། མ་ག་བ་ཙ་གི་དང་འདི་གི་གཅིག་མོ་ལ་གན་ཅིག་གི་ཐུག་གི་ལམ་ཁ་དེ་ལ་ཁ་ཤས་ཤིག་གཡོག་པོ་བསྐྱུར་བ་ཡིན། ད་དེ་ནས་གཡོག་པོ་ཁོ་རང་བསྐྱུར་ཏེ་གླ་ཆ་ཁ་ཤས་ཤིག་གི་གླ་ཆ་སྤྲད། ཁ་ཤས་ཤིག་གི་གླ་ཆ་མ་སྤྲད། འཚོ་བ་ལ་དཀའ་ངལ་བྱུང་བྱས་ནས་དེ་སོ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 ས་ག་འདྲ་ཅིག་བྱས་ན་དྲག་པ་བལྟས་ནས། ཨ་ནི་གཅིག་གིས་ཡར་མར་སྐད་ཆ་ར་བྱས། ཉེ་རང་ངོ་ཤེས་པ་ཞིག་ཨོ་རྒྱལ་ལ་ག་འདྲ་བྱས་ན་དྲག་པ་བྱས་ན་ད་འདི་མ་བྱས་ཡིན་བཙོང་། ལྷག་པར་1960་ལོར་གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་བོད་འབངས་ཡོངས་ནས་གོང་ས་མཆོག་གི་སྐུ་མདུན་མནའ་གན་མཐུ་མོ་ཆེ་བཞག་པ་དང་འབྲེལ། བོད་མི་ཡོངས་ཀྱི་ངོ་ཚབ་མཚོན་པའི་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་སྤྱི་འཐུས་ཐོག་མར་བསྐོ་འདེམས་གནང་བ་མ་ཟད། 1963་ལོར་མ་འོངས་བོད་ཀྱི་མང་གཙོའི་རྩ་ཁྲིམས་ཟིན་བྲིས་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཏེ། ཁྲིམས་བཟོ་དང་འཛིན་སྐྱོང་། ཁྲིམས་ལུགས་དབང་འཛིན་བཅས་མང་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་མ་ལག་ཚང་བ་ཆེད་འཛུགས་ཀྱིས་བཙན་བྱོལ་བོད་མི་ཚོ་མང་གཙོའི་ལམ་བུའི་ཐོག་ཁྲིད་གནང་མཛད་པ་ནི། གོང་ས་མཆོག་གི་ཆབ་སྲིད་ཀྱི་ཐུགས་འགན་ཁྲོད་ཧ་ཅང་རླབས་ཆེ་བའི་མཛད་འཕྲིན་ཞིག་ཡིན་པ་རེད། སྲིད་སྐྱོང་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཚུར་འགན་འདི་ཞུས་པ་ཡིན། ད་དེ་ང་ཚོ་སྔ་མོའི་ལུགས་སྲོལ་ཐོག་ནས་ཕྱིན་པ་རེད། ད་ལོ་60་ངས་འགན་འཁྱེར་ནས། དེ་ནས་ད་ལོ་60་ཕྱིན་པའི་རྗེས་ལ་ཡ། དེང་རབས་དང་མཐུན་པའི་དམངས་གཙོའི་ལམ་ནས་འོས་བསྡུ་བྱས་བྱས་ཡ་ད་ཐོན་པའི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་ལ་ཡ་ངས་ཕར་དགའ་ཞིང་སྤྲོ་ཞིང་སྤོབས་པ་དང་བཅས་ཏེ་ཨ་ནི་དང་བས་ཀུན་ནས་བསླངས་ཏེ་ཨ་ནི་འདུག་སེ་ཕར་ཆབ་སྲིད་འགན་དབང་ཕར་རྩིས་ཕུལ་བྱས་འདུག་སེ་རེད། 60་ཕྱི་ཟླ་2་པའི་གི་ཚེས་3་ཉིན་མོ་འདི་ལ་ཡ། གནས་མཆོག་རྡོ་རྗེ་གདན་ལ། ཨ་ནི་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་རེད། བརྟན་བཞུགས་ཕུལ་བ་དང་འབྲེལ་ནས་མནའ་གན་མཐུ་མོ་ཆེ་བཞག་པ་རེད། མནའ་གན་མཐུ་མོ་ཆེ་བཞག་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་སློབ་ག་རེ་ཕེབས་ཡོད་ཞུས་པ་ཡིན་ན། ད་ང་ཚོའི་གི་སྒྲིག་འཛུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས། ཨ་ནི་མི་མང་གིས་འོས་འདེམས་བྱས་པའི་སྒྲིག་འཛུགས་ཤིག་ཡོད་དགོས་ཡ་ཆེ། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ད་ལྟ་འདིར་ཕུལ་བསྡད་མཁན་འདི་གས་འདི་རང་གནས་སུ་ལོག་པའི་རྗེས་ལ་ཨ་ནི་སྔ་འཕྲོས་རིང་འདི་ལ་ཡ་ཆོས་བརྒྱུད་ཆེན་པོ་བཞི་དང་བཞི་ནས་འཐུས་མི་རེ་རེ་དང་ཨ་ནི་ཆོལ་ཁ་སོ་སོ་ནས་འཐུས་མི་གསུམ་གསུམ་ཨ་ནི་དྲང་འདེམས་བྱས་ནས་འོས་མི་འདི་ཡར་འཁྱེར་ཤོག་འདི་བཀའ་ཕེབས་པ་རེད། འདི་བཀའ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་འབྲེལ་ཡོད་སོ་སོའི་གི་ཨ་ནི་རྩོལ་བ་བྱས་ནས་ཨ་ནི་མཚན་ཐོ་འདི་གས་ཡར་ཕུལ། ཡར་ཕུལ་ནས། ཨ་ནི་སྤྱི་ལོ་1960་ཕྱི་ཟླ་9་པའི་ཚེས་2་ཉིན་མོ་འདི་ལ་ཡ། ཨ་ནི་སྐབས་དང་པོའི་སྤྱི་འཐུས་དམ་འབུལ་ཞུས་པ་རེད། བོད་མི་མང་སྤྱི་འཐུས་ལྷན་ཁང་གསར་འཛུགས་གནང་ཡ་དེ་ད་མང་གཙོའི་དངོས་དོན་གྱི་ལག་ལེན་ད་བསྟར་ཐུབ་ཡ་དང་དེའི་ད་གོ་སྒྲིག་གི་ཚུལ་རབ་ཏུ་འདུག་སེ་གནང་བ་རེད། དེའི་སྤྱི་ཟླ་དང་པོའི་ནང་ལ་ཡ་མི་གིས་ཐུགས་ཐག་བཅད་པ་ནང་བཞིན་ཨ་ནི་རིམ་པས་ས་གནས་ཁག་ལ་བཙན་བྱོལ་བོད་མི་ཁ་འཐོར་ནས་བསྡད་ཡོད་པ་ཡིན་ཙང་། འཐུས་མི་འོས་བསྡུ་བྱེད་ཡ་དང་དེ་ཚོ་ད་ལས་རིམ་རྒྱུན་རིང་པོ་འགོར་བ་ཡིན་ཙང་ཨ་ནི་60་ཐམ་པའི་ཕྱི་ཟླ་9་པའི་ཚེས་2་ཀྱི་བར་དུ་སྐབས་དང་པོའི་སྤྱི་འཐུས་དམ་འབུལ་ཞུ་གནང་ཐུབ་ཡོད་མ་རེད། ཡིན་ནའི་ད་སྐབས་དང་པོའི་སྤྱི་འཐུས་དམ་འབུལ་དེ་ཕྱི་ཟླ་9་པའི་ཚེས་2་ནས་ཞུས་པ་ཡིན་ཙང་ད་ད་རེས་ནི་ང་ཚོ་ཚེས་2་དེ་ཕྱི་ཟླ་9་པའི་ཚེས་2་དེ། མང་གཙོའི་དུས་ཆེན་ལ་བརྩི་ཡག་གི་རྒྱུ་མཚན་དེ་འདྲ་ཞིག་ཆགས་པ་རེད། ད་ལྟ་ང་རང་ཚོ་དམངས་གཙོའི་འཕེལ་རིམ་འདི་གས་འདི་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། དེ་གས་ཚང་མ་ལོ་ག་ཚོད་ཆགས་ཡོད་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཁོང་ཉིད་ཀྱི་བཀའ་སློབ་རིམ་པ་ཕེབས་པ་ནས་ཆ་བཞག་རྒྱུ་ཅིག་རེད་མ་གཏོགས་པའི་ང་ཚོའི་གི་གསར་གཏོད་རུ་ཞུ་ཆ་ནས་ཨ་ནི་བསྒྱུར་བཅོས་བཏང་བྱ་རྒྱུ་ཅིག་གང་ཡང་མི་འདུག་ཨ། གང་ལྟར་ང་ཚོའི་ཡང་དག་པའི་མང་གཙོའི་རིང་ལུགས་ཆ་ཚང་ཅིག་གི་ང་རང་ཚོས་འཇོན་པ་ཡིན་ན་ མང་ཚོགས་ཀྱིས་འཇོན་པ་ཡིན་ན་སྒྲིག་འཛུགས་དང་བཅའ་ཁྲིམས་ཀྱི་ཆ་ནས་མ་ཚང་བ་མེད་པ་ཅིག་ཆགས་ཐུབ་ཡ་དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་རང་གིས་ཐུགས་འགན་བཞེས། རྒྱལ་བ་རིན་པོ་ཆེ་རང་གིས་ལམ་སྟོན་གནང་པ་ཞིག་མ་གཏོགས་མི་མང་གི་ངོས་ནས་ཡར་ཞུས་བཞག་པ་དང་མི་མང་ངོས་ནས་དང་བླངས་བྱས་ནས་བསྒྲིགས་བཞག་པ་ཅིག་ཧ་ལམ་མེད་པའི་བཟོ་འདྲ་ཞིག་རེད། ད་ད་ལྟའི་གནས་སྐབས་ལ་ང་ཚོ་ལོངས་སུ་སྤྱོད་བཞིན་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འོག་ནས་ཆ་ལག་ཚང་བའི་མང་གཙོའི་རིང་ལུགས་དེ་སྐྱབས་མགོན་རིན་པོ་ཆེས་གསོལ་རས་གནང་བ་དང་སྐྱབས་མགོན་རིན་པོ་ཆེས་གར་བཅུག་པར་ད་དོན་དག་རེ་རེ་བཞིན་ནས་ཐུགས་འགན་བཞེས་ནས་ཐུགས་བསམ་བཞེས་ནས་ཨ་ནི་བཀའ་སློབ་གནང་བྱས་སྤུ་གུ་མཛུབ་གུ་ཁྲིད་ནས་ཕྱིན་པ་ནང་བཞིན་ཁྲིད་ནས་ད་ལྟ་བར་དུ་སླེབས་པ་ཞིག་འདུག་སེ་རེད། དེ་ཡིན་ཙང་ད་བཙན་བྱོལ་བོད་མིའི་སྤྱི་བཏང་བོད་ཀྱི་ཆབ་སྲིད་ཀྱི་ལམ་སྲོལ་དེ་ད་མང་གཙོའི་རིང་ལུགས་ཡང་དག་པ་ཅིག་ལ་བསྒྱུར་གནང་ཡ་དེ་རྒྱལ་བ་རིན་པོ་ཆེའི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་ནང་ནས་ད་ཐུགས་འགན་ཆེ་བ་གཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག། དེའི་བར་ན་རྒྱ་གཞུང་གི་ངོས་ནས་གོང་ས་མཆོག་ནི་གྲྭ་བའི་གྱོན་ཆས་སྤྲས་པའི་སྤྱང་ཀི་དང་མེས་རྒྱལ་ཁ་བྲལ་བཏང་མཁན་ཞིག་ཏུ་ངོས་འཛིན་དང་འབྲེལ། བོད་ནང་མགོན་པོ་གང་ཉིད་མཆོག་ལ་དད་གུས་ཕར་ཞོག་གང་ཉིད་མཆོག་གི་སྐུ་པར་ཙམ་ཡང་སྒྲིག་གཤོམ་བྱ་རྒྱུར་དམ་དྲག་བྱེད་བཞིན་ཡོད་ཀྱང་། གོང་ས་མཆོག་གིས་ཐུགས་ཀྱི་སྙིང་སྟོབས་ཞུམ་པ་མ་གནང་བར་ཕྱི་ལོ་1973་ལོར་བོད་ཀྱི་གནད་དོན་འདི་ཉིད་རྒྱ་ནག་རང་དང་ཞི་མོལ་གྱིས་ཐག་གཅོད་མཛད་རྒྱུའི་དགོངས་པ་བཞེས་ཏེ་གཉིས་སྨན་དབུ་མའི་ལམ་གྱི་དགོངས་པ་གསལ་སྟོན་མཛད་པ་དང་སྦྲགས། 1979་ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་འབྲེལ་ལམ་ཐོག་མ་དེ་བྱུང་བ་ནས་བཟུང་བོད་ནང་འབྲེལ་མོལ་སྐུ་ཚབ་ཚོགས་པ་སྔ་རྗེས་སུ་ཆེད་གཏོང་མཛད་པ་དང་། ཕྱི་ལོ་1987་ལོར་ཨ་རིའི་ཝ་ཤིང་ཏོན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ལོ་རྒྱུས་རང་བཞིན་ལྡན་པའི་ཞི་བའི་གྲོས་འཆར་དོན་ཚན་ལྔ་འདོན་གནང་མཛད་ཅིང་། 1988་ལོར་ཧྥ་རན་སི་གྲོང་ཁྱེར་སི་ཊ་ར་སི་བྷག་ནང་ཡུ་རོབ་གྲོས་ཚོགས་སུ་ལོ་རྒྱུས་རང་བཞིན་ལྡན་པའི་བོད་རྒྱ་ཞི་མོལ་གྱི་གྲོས་འཆར་གསལ་བསྒྲགས་བསྐྱངས་པ་སོགས། གཉིས་སྨན་དབུ་མའི་ལམ་བརྒྱུད་བོད་རྒྱའི་དབར་ཕན་ཚུན་བསམ་ཤེས་དང་ཡིད་ཆེས་ཀྱི་སྒོ་ནས་གཉིས་ཕན་གྱི་གྲོས་མོལ་གནང་རྒྱུའི་སྒོ་མོ་འབྱེད་པར་མཛད་ཡོད། ཨ་ནི། 75 76 77 78་ཀྱི་ལོ་མཇུག་དུ་བ་ཅིག་ལ་ཡ། རྒྱ་ལོ་དོན་གྲུབ་ཧོང་ཀོང་ལ་ཡོད་རེད། ཕ་ནས་ཏེང་ཞའོ་ཕིང་གིས་ལན་ཅིག་བཏང་ནས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད། འདུག་ལན་ཅིག་འབྱོར་ཤག་རྒྱ་ལོ་དོན་གྲུབ་དེ་འགན་མ་བཟོད་བྱས་ནས་ཆེད་མངགས་ང་ཐུག་ག་སླེབས་བྱུང་། དེ་དུས་ང་རྒྱ་གར་གང་ལྟར་ཀཱན་པུར་ཟེར་ཡ་དེ་ཆོས་ཚོགས་ཚོགས་འདུར་ཚོགས་བྱས་ང་ཕ་གིར་ཡོད། རྒྱ་ལོ་དོན་གྲུབ་ཕ་གིར་སླེབས་བྱུང་། ཏེང་ཞའོ་ཕིང་གིས་པེ་ཅིང་ནས་དེ་འདྲའི་ལན་ཞིག་བཏང་ཡོང་གི་འདུག་ཨ་ནི་ག་རེ་ཆོག་རེད། ཨ་ནི་ད་ཡག་པོ་ཤག་འདུག་འགྲོ་རྐྱང་བྱེད། ང་ཚོ་དེ་དབུ་མའི་ལམ་སྒང་ནས་བསྡད་བསྡད་ཡོད་རེད། དབུ་མའི་ལམ་གྱི་ཟེར་ནས་ད་འདུག་སེ་ང་ཚོ་འབད་རྩོལ་བྱས་མ་གཏོགས་ང་ཚོ་རང་བཙན་འབད་རྩོལ་བྱེད་ཀྱི་ཡོད་མ་རེད། ད་འགྲོ་རྐྱང་བྱེད་ཟེར་ལབ་ཡིན། ཨ་ནི་ཏེང་ཞའོ་ཕིང་གིས་ད་ག་རེ་གསུང་གི་ཡོད་རེད་ཟེར་ན་འདི་གསུང་གི། ད་ང་ཚོ་འདས་པའི་གནས་ཚུལ་ནི་འདས་པ་རེད་ད། གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། རྒྱ་ནག་ལ་མང་པོ་བྱུང་ཡོད་རེད། བོད་ལ་མང་པོ་བྱུང་ཡོད་རེད། ད་འདས་པའི་གནས་ཚུལ་ལ་ཨ་ནི་ད་དེ་བས་བསམ་བློ་བཏང་བྱས་ཨ་ནི་བས་དེ་ན་ཚ་རབ་སེམས་འདི་ཆོ་རྒྱུ་ནི་མི་འདུག་བྱས་ཙང་ནས་མི་ད་མ་འོངས་པ་དེ་ཞེ་དྲག་གལ་ཆེན་པོ་རེད། མ་འོངས་པ་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ད་དོན་དག་གཙོ་བོ་རུ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རང་བཙན་གཙང་མ་ཅིག་བོད་དེ་ཨ་ནི་རྒྱ་ནག་གི་ལུང་པ་ནས་རྦད་དེ་ཁ་བྲལ་ཕྱིན་ཅིང་རང་བཙན་གཙང་མ་སྐོར་ང་ཚོ་བཀའ་མོལ་ཞུ་ཡ་རྩ་བ་ཉིད་ནས་བསྡད་ཡོད་མ་རེད། ཞུ་ཐུབ་ཀྱི་མ་རེད། སུ་ཡིན་ནའི་རྒྱ་གཞུང་དཔོན་རིགས་སུ་གཅིག་ཡིན་ནའི་རེད། མ་འོངས་པར་རྒྱལ་ཁབ་མ་འོངས་པར་ཆབ་སྲིད་འཛིན་སྐྱོང་སུ་ཡོང་གི་ཡོད་ནའི་དེ་ཞུ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་རང་བཙན་གཙང་མ་མིན་པ་ཨ་ནི་གཞན་དག་ག་རེ་ཁྱེད་རང་ཚོ་བཀའ་གནང་གི་ཡིན་ནའི་གསུང་གི་ཡིན་ནའི་འགྲིག་གི་རེད། དེ་རིང་ལམ་སང་དེ་ག་རེ་ཚོ་བཤད་ནའི་འགྲིག་གི་རེད། ང་ཚོ་བཀའ་མོལ་གནང་འདུག་འོ་དེ་འདྲ་གསུང་གི། ས་འདུག་ཟེར་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ཨ་ནི་དེའི་ཁ་ཐུག་དེ་ངས་ཨ་ནི་ང་ཚོ་དགོས་ཡ་དེ་བདེ་སྐྱིད་ཡིན། བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ཟེར་བཤད་བསྡད་པ་རེད། དེ་ནས་མར་ག་ལེར་མར་གསལ་རུ་ཕྱིན་ནས་ཨ་ནི་ད་ང་ཚོ་དབུ་མའི་ལམ་ཟེར་ཡ་ད་དེ་ང་ཚོས་ཆབ་སྲིད་ཀྱི་ཐོག་ནས་རང་བཙན་དེ་མེད་པ་བྱས། རྒྱ་མིའི་ཐོག་ནས་ད་བོད་ལ་རྦད་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་དཔེ་དངོས་གནས་ཅིག་རང་བཙན་གྱི་དཔེ་རྨང་གཞི་རུ་ཅིག་རེད་བསམ་པའི་ཐོག་ནས་ཅིག་བོད་ཀྱི་དམ་དྲག་བྱེད་ཡ་དེ་མེད་པ་བྱས། ང་རང་ཚོ་ཆོས་དང་རིག་གཞུང་དེ་དེ་ང་རང་ཚོས་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡ། ཨ་ནི་ཁོར་ཡུག་དེ་དེ་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཡ། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་བསྡད་ནས་བྱེད་ཡ་ཅིག་ད་འདུག་ཟེར་ནས་ད་ང་ཚོ་བསམ་བློ་བཏང་བྱས། ད་དེ་རྒྱ་མི་རིགས་མང་པོ་ཅིག་གིས་དེའི་གནས་ཚུལ་ཤེས་མཁན་དེ་དེ་གིས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་ག། སྐྱབས་མགོན་རིན་པོ་ཆེ་རྒྱ་ནག་གཞུང་གི་དབུ་ཁྲིད་སྔ་ཕྱི་སུ་དང་སུ་ཡིན་ན་ཡང་གཟིགས་ཚུལ་དེ་ཁོང་ཚོ་ཚང་མ་ལོ་བྱམས་དང་སྙིང་རྗེ་གི་ཡུལ་ཡིན་པ་ཅིག་གཟིགས་གནང་གི་ཡོད་རེད། སྤྱི་བཏང་འཇིག་རྟེན་ཁྱོན་ཡོངས་ཀྱི་མི་རིགས་ཚང་མ་ལོ་མཐུན་སྒྲིལ་དགོས་ཡ་ཅིག་དང་ དཀའ་རྙོག་ག་འདྲ་ཕྱིན་པ་ཡིན་ནའི་འབྲེལ་མོལ་གྱི་ལམ་ནས་བགྲོ་གླེང་གི་ལམ་ནས་སེལ་བ་མ་གཏོགས་འཚེ་བའི་ལམ་ནས་སེལ་ཡག་གི་ཐབས་ཤེས་མི་བྱེད་ཡ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་བཞེད་དགོངས་ཀྱི་རྩ་བ་རེད་པ་ཅིག་ད་ལྟ་ལྟ་གྲུབ་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོའི་ངོས་ནས་ཡང་རྒྱ་མི་ལ་ཡ་དགྲ་བོའི་འདུ་ཤེས་དང་ཅིག་གི་སྡང་འཛིན་བྱེད་ས་གི་ཡུལ་ཅིག་ལ་རྒྱལ་བ་རིན་པོ་ཆེ་ནམ་ཡང་ངོས་འཛིན་གནང་གི་ཡོད་མ་རེད། བྱམས་དང་སྙིང་རྗེའི་ཡུལ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དེ་ཡིན་ཙང་སྲིད་བྱུས་དེ་གཉིས་སྨན་ཟེར་ཡ་དེ་རྒྱ་མི་དང་བོད་པ་གཉིས་ཆ་ལོ་ལ་ཕུགས་རྒྱང་རིང་པོའི་ཐོག་ལ་ཕན་ཐོགས་ཡོད་པ་ཅིག་གི་སྲིད་བྱུས་ཟིན་གནང་བ་རེད། དེ་ཡིན་ཙང་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་མི་རིགས་ས་གནས་རང་སྐྱོང་གི་ཆ་རྐྱེན་ཡོད་པ་བཅས་དེ་ལྷག་བསམ་རྣམ་དག་གི་ཐོག་ནས་ལག་བསྟར་བྱེད་དགོས་ཀྱི་འདུག་གསུངས། སྐྱབས་མགོན་རིན་པོ་ཆེ་ད་ག་དུས་ཡིན་ནའི་སྔ་ཕྱི་བར་གསུམ་དུ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་བ་ནས་བཟུང་ད་ལྟ་བར་དུ་ད་དེ་ལ་ཡང་འགྱུར་བ་ཁྱོན་ནས་མེད་པ་བྱས་ནས་བརྟན་པོ་བྱས་འདུག་ཞུ་གནང་བ་རེད། འདུག་བྱས་ནས་ད་གང་ལྟར་ཏེང་ཞའོ་ཕིང་དང་ད་ཅིག་ཁ་ཐུག་ལ་སྐད་ཆ་བཤད་འབྲེལ་བ་བྱུང་ནས་དེ་ནས་ང་ཚོ་ལྟ་སྐོར་བོད་ལ་ལྟ་སྐོར་འགྲོ་ཡ་དེ། ལྟ་སྐོར་ཐེངས་མ་དང་པོ་གཉིས་པ་གསུམ་པ་བྱས་ནས་འགྲོ་ཡ་དེ་ད་འདུག་སེ་བྱུང་བ་རེད། ང་ཚོ་དེ་གའི་སྐུ་ཚབ་ཚོགས་པ་གཉིས་པ་རེད་དེ། སྤྱིར་བཏང་ད་བོད་ཀྱི་ས་ཁུལ་དང་མང་པོའི་ནང་ལ་དེ་གཞོན་ནུའི་ཚོགས་པ་རེད་ཟེར་ཡག་གི་དེ་འདྲའི་ས་ཆ་ཁ་ཤས་ཤིག་བཙུགས་བྱུང་ཤག་ཡིན་ནའི་ང་ཚོ་གཞུང་གི་ཐོག་ནས་དེ་གཞོན་ནུའི་ཚོགས་པ་ཟེར་ད་ག་ཡེ་མ་རེད། སྐུ་ཚབ་གཉིས་པ་རེད། ཨ་ནི་སྐུ་ཚབ་གསུམ་པ་བཞི་པ་དེ་ཚོ་སྐུ་ཚབ་གསུམ་པ་བཞི་པ་རེད། མ་གཞི་དམིགས་བསལ་དེ་ཚོ་ཡང་མིང་རུ་དེ་འདྲ་ག་གེ་ཡོད་མ་རེད། ཨ་ནི་དེ་འདྲ་ཡིན་ཙང་ད་རྒྱ་ནག་གཞུང་གི་གཟིགས་ཕྱོགས་དེ་ང་ཚོ་གཞུང་འབྲེལ་བྱས་བྱས་རྒྱ་ནག་གཞུང་རང་གིས་གདན་འདྲེན་ཞུས་པའི་སྐུ་ཚབ་ཀྱི་ཚོགས་པ་ཞིག་བྱས་བྱས་ངོས་ལེན་བྱས་ཡོད་རེད། ཨ་ནི་རྒྱ་ནག་ལ་ང་ཚོ་ཕ་གིར་འབྱོར་དུས་གཙོ་བོ་ང་ཚོ་ད་བོད་པའི་ངོས་ཕྱོགས་ནས་པཎ་ཆེན་རིན་པོ་ཆེ་དང་ང་ཕོད་བྱས་པ་རེད། ཨ་ནི་འདི་ནས་འབའ་པ་ཕུན་ཚོགས་དབང་རྒྱལ་ཁོང་ཚོ་ད་བོད་པའི་དབུ་ཁྲིད་གསུམ་པེ་ཅིང་རང་ལ་བཞུགས་འདུག་ང་ཁོང་ཚོ་ཚང་མ་མཇལ་བ་རེད། ཨ་ནི་རྒྱ་མིའི་ངོས་ཕྱོགས་ནས་ང་ཚོ་གཙོ་བོ་ད་འབྲེལ་ལམ་བྱེད་ཡ་དེ་ཁོང་ཚོས་འཐབ་ཕྱོགས་གཅིག་གྱུར་ཟེར་ཞིག་འདུག་ང་United Front དེ་ང་ཚོའི་ད་སྣེ་ལེན་བྱེད་མཁན་གཙོ་བོ་རུ་དེ་ཁོང་ཚོ་རེད། བོད་པའི་ས་ཁུལ་ད་སྟོད་ངོས་ཕྱོགས་དང་ནུབ་ངོས་ཕྱོགས་འགྲོ་ཐུབ་ཡོད་མ་རེད། མ་གཞི་བོད་པའི་ས་ཁུལ་གལ་ཆེ་ད་ཨ་མདོ་རྔ་པ་ནས་མར་ཡུན་ནན་བར་དུ་བྱས། ཨ་ནི་ལྷ་ས་བར་དུ་སྐུ་ཚབ་དང་པོས་ཕེབས་མ་ཐུབ་ཡག་གི་ས་ཆ་མང་པོ་ཅིག་ང་ཚོ་འགྲོ་ཐུབ་པ་རེད། We had, you know, quite frank discussions, and we have agreed for the next talk. ཨ་ནི་ངས་རྟག་པར་དཔེ་མ་ཎི་སྐྱོར་སྐྱོར་བྱས་བྱས་རྒྱ་ནག་གཞུང་གི་དཔོན་རིགས་ཚོར་ཞུ་བསྡད་མྱོང་། རྒྱ་བོད་ཀྱི་དཀའ་ངལ་དེ་དངོས་ཡོད་ཀྱི་དཀའ་ངལ་ཞིག་རེད། ད་དེ་སེལ་གྱི་ཐབས་དང་ལམ་གཙོ་བོ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། དེ་ང་ཚོ་ཕྱོགས་གཉིས་ཀའི་ཐོག་ནས་རྩ་བ་ཆེན་པོ་ཡིན་པ་ཅིག་ངོས་འཛིན་བྱེད་དགོས་རེད། ཁོང་གིས་ཨ་ནི་འགན་འཁྱེར་བའི་སྐབས། ཁོང་ཞལ་བཞུགས་པའི་སྐབས་ལ་དཀའ་ངལ་སེལ་མ་ཐུབ་པ་ཡིན་ན། ཨ་ནི་དཀའ་ངལ་དེ་ཅིག་ལོ་བརྒྱ་ཕྲག་མང་པོ་སེལ་མ་ཐུབ་ལྷག་འགྲོ་གི་རེད་ད་ཟེར་བྱས། རྒྱལ་སྤྱིའི་ནང་ལོགས་བོད་ཀྱི་གནད་དོན་དེ་གི་གནས་ཚད་དེ་ཆབ་སྲིད་ཀྱི་གནས་ཚད་དེ་མཐོ་རུ་ཞེ་དྲག་ཕྱིན་སོང་བསམ་གྱི་འདུག་ཕྱོགས་གཞན་དག་དེ་བོད་ནང་ལ་ཡིན་ནའི་རྒྱ་བོད་ཞི་མོལ་བྱས་ཏེ་འགྲོ་བསྡད་པའི་སྐབས་ལ་བོད་མི་ཚོ་ལ་ཡིན་ན་ཡང་སེམས་ཤུགས་ཞེ་དྲག་སྤྲད་ཡོད་པ་འདྲ། ངས་གནད་དོན་གཅིག་གོ་སོང་། ད་རྒྱ་ནག་དེ་ཡིན་པ་ཡིན་ན་ཁྲེན་ཏུའུ་དེ་བ་ཡིན་ན་མི་རིགས་སློབ་གྲྭའི་ནང་ལོགས་དེ་འདྲ་གཅིག་གི་ཡ་ཞུ་མཁན་དེ་འདྲ་བྱུང་ཤག་ཨ་ནི་ཞི་མོལ་སྐུ་ཚབ་དེ་ཚོ་ཕེབས་པའི་སྐབས་ལ་སློབ་གྲྭ་དེ་ནང་བོད་རིགས་དེ་ཚོ་མགོ་བཀྱག་བཀྱག་བྱས་ཏེ་འགྲོ་གི་རེད། ཨ་ནི་ཁོང་ཚོས་ང་ཚོའི་གནད་དོན་ད་ལྟ་ཐག་གཅོད་པ་ང་ཚོས་སྐད་ཆ་བཤད་བཞིན་པ་རེད་ཟེར་ཏེ་མེད། ཕྱི་ལོ་1967་ལོར་ཉི་ཧོང་དང་ཐའི་ལེན་ནང་ཆིབས་བསྒྱུར་ཐོག་མ་གནང་འགོ་བཙུགས་ཏེ། རིམ་པས་ཨ་རི་སོགས་ཕྱི་རྒྱལ་ཡུལ་གྲུ་མང་པོར་ཞབས་ཀྱིས་བཅགས་ཏེ། རྒྱལ་ཁབ་མང་པོའི་སྲིད་འཛིན་དང་སྲིད་བློན། ཆོས་ལུགས་ཁག་གི་དབུ་ཁྲིད་སོགས་འཛམ་གླིང་གི་སྙན་གྲགས་ཆེ་བའི་གནད་ཡོད་མི་སྣ་མང་པོ་དང་མཇལ་འཕྲད་གནང་སྟེ། བོད་ཀྱི་དཀའ་རྙོག་དེ་རྒྱལ་སྤྱིའི་རང་བཞིན་གྱི་འཐབ་རྩོད་ནུས་པ་ལྡན་པ་ཞིག་ཏུ་གྱུར་བ་ཙམ་མ་ཟད། ཆོས་ལུགས་མཐུན་སྒྲིལ་དང་འགྲོ་བ་མིའི་གཞི་རྩའི་རིན་ཐང་གོང་འཕེལ་བརྒྱུད་འཛམ་གླིང་སྤྱིའི་ཞི་བདེ་ཆེད་དུ་འབད་བརྩོན་ལྷོད་མེད་མཛད་པར་བརྟེན། འཛམ་གླིང་རྒྱལ་ཁབ་ཁག་གི་ནང་ནས་གོང་ས་མཆོག་ལ་ཆེ་བསྟོད་དང་གུས་བཀུར་གྱི་གཟེངས་རྟགས་སྙན་གྲགས་ཅན་གྲངས་མེད་འབུལ་བཞེས་བཀའ་དྲིན་བསྐྱངས་ཡོད་པའི་ནང་ནས། 1959་ལོའི་ཧྥི་ལི་པིན་སི་ནང་གི་རེ་མོན་མེག་སེ་སེ་གཟེངས་རྟགས་དང་། 89་ལོའི་ནོ་བེལ་ཞི་བདེ་གཟེངས་རྟགས། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་དང་། དབྱིན་ཡུལ་གྱི་ཊེམ་པལ་ཊོན་སོགས་རྒྱལ་སྤྱིའི་གཟེངས་རྟགས་དང་མཁས་དབང་གི་མཚན་གནས། རྒྱལ་ཁབ་སོ་སོའི་ཆེས་མཐོའི་མི་སེར་སོགས་ཉུང་མཐར་250་ལྷག་འབུལ་བཞེས་མཛད་མྱོང་ཡོད་པ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། I now call upon Your Holiness, the 14th Dalai Lama. Will you please enter the podium and receive the Nobel Peace Prize for 1989 with a gold medal and the diploma? ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཤཱཀྱའི་དགེ་སློང་། ཨ་ནི་ཆོས་སྤྱི་དང་། ལྷག་པར་ནང་པ་སངས་རྒྱས་པའི་དང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་དང་ཅིག་ད་ལམ་གྱི་སྙིང་པོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ད་ལམ་ཅིག་ལ་ཡ། ཅིག་སོ་སོ་དངོས་གནས་རང་ཅིག་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཉམས་ལེན་བྱས། མི་ལ་ཡིན་ན་ཡང་གང་ཕན་ཅི་ཕན་གྱི་ཐོག་ནས་ཅིག་ད་ཕན་ཐོགས་བྱེད་འདོད་ཡོད་དེ་ངེས་ཅིག་ད། ཨེ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་ད་འབྲེལ་བ་དམིགས་བསལ་ཅན་ཡོད་དེ་བས། ཨེ་ནི་གངས་ཅན་ལྗོངས་ཀྱི་ཨེ་ནི་ཅིག་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས། ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཞིག་སྒྲུབ་བྱས་ནས་དེ་འདྲས་ཞིག་ངས་ཀྱི་ད་མི་གཅིག་ལ་ཡ་དེ་རེད། ཨ་ནི་ད་ཞི་བདེ་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲས་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡང་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲའི་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡག་ཅིག་དང་། ཨ་ནི་ད་རེས་ཡང་ད་གནས་ཚུལ་འདི་བོད་མི་མང་གི་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་དེ་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པའི་ཐོབ་ཐང་དང་ཅིག་བདེན་པ་མཐའ་གསལ་དང་ཅིག་མགྱོགས་མྱུར་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ལ། དེ་འདྲ་བྱུང་ཡག་གི་ཆེད་དུ་ང་རའི་ངོས་ནས་ད་ལྟ་ཕན་ཆད་གང་ཡོང་ཅི་ཡོང་བྱས་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་ད་ཅིག་བདེན་པའི་མཐའ་གསལ་ནས་དངོས་གནས་དྲང་གནས་ད་ཅིག་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་དངོས་གནས་ཅིག་ད་ཞི་བདེ་ཅིག་དང་གཅིག་གིས་གཅིག་ལ་ཡང་མཛའ་སེམས་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡང་རོགས་རམ་བྱེད་ཅིག་བྱས་ཡོད་བསྡད་པ་དེ་འདྲ་ཅིག་ད་ཅིག་བདེ་སྐྱིད་ཀྱི་ཉི་མ་དང་ལྡན་པའི་འཛམ་བུ་གླིང་ཅིག་བྱུང་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་ད་ག་རང་བྱེད་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་བོད་མི་མང་པོ་ཞེ་པོ་ཅིག་ཕེབས་མཁན་བྱུང་སོང་ང་ན། ཕི་ནས་ད་ཅིག་ཨ་རི་རེད། དེ་ཁ་སང་ཉི་ཧོང་རེད། ཡུ་རོབ་ནང་ནས་རེད། ཨ་རི་ནས་ད་ལྟ་ད་གྲགས་ཆེ་ལ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུའི་གཅེན་པོ་ཨ་ནི་དེ་སྟག་འཚེར་རིན་པོ་ཆེ་དང་ཨ་ནི་ཁོང་སྟག་འཚེར་རིན་པོ་ཆེ་སྐུ་ཟླ་ད་ག་ནང་བཞིན་གྱི་ཨ་ནི་དེ་ལས་བྱེད་དགེ་རིགས་ལ་སོགས་པ་པའི་མི་སྐད་གྲགས་ཆེན་པོ་མཁས་དབང་མང་པོ་ཞེ་པོ་ཅིག་ད་རྒྱ་གར་རེད། ག་ས་ག་ནས་ཕེབས་ནས་བོད་རིགས་མང་པོ་ཕེབས་སོང་། ཕྱི་རྒྱལ་མི་མང་པོ་ད་དེ་ནོ་བེལ་གཟེངས་རྟགས་བཞེས་མཁན་ནང་ནས་དེ་འདྲས་ཀྱི་མི་མང་པོ་དེ་དགའ་བསུའི་འཚམས་འདྲི་ཞུ་མཁན་དེ་ཕེབས་པ་ཕལ་ཆེར་དེ་ཐོག་མར་ཆགས་ཀྱི་འདུག་ཨ་ནི་དེ་སུད་སི་ནང་ནས་ཨ་ནི་དམིགས་བསལ་བོད་རིགས་ཕལ་ཆེར་89%་89་ཡོང་གི་ཡོད། དེ་འདྲས་ཞིག་ཨ་ནི་མོ་དེ་གནམ་གྲུ་ཆེད་དུ་མངགས་ནས་ཁོ་རང་ཚོ་གནམ་གྲུ་རང་བོད་རིགས་རང་གཅིག་པོ་ཁ་སང་ཁྲིད་ནས་དེ་ནང་བོད་པའི་དར་ཆ་དང་དེ་འདྲས་བསྣམས་ནས་གནམ་གྲུ་ནང་ལ་གཞས་ཆ་གཞས་གཞས་སུ་དང་དེ་འདྲས་བྱས་ནས་ཕེབས་ནས་དེ་གནམ་གྲུའི་ཐང་ལ་ཡ་ང་ཚོ་ནོར་ཝེ་ནས་ཕེབས་བསུ་ཡ་ཨ་ནི་ང་ཚོའི་སྐུ་ཚབ་དེ་འཇམ་དཔལ་ཀུན་བཟང་ལགས་ཞུ་མཁན་ཅིག་དེ་ཁོ་རང་ཕེབས། ཡ་ཡ་ཡ་ཡ། ཨོ་ཧ་ཧ་ཧ། Long live Tibet! ཨོ་ཡ། ཐུགས་རྗེ་ཆེ། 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 དེ་ཅིག་སྐུ་མདུན་གྱི་མཛད་འཕྲིན་དེ་ད་ག་ཚོད་རེད། ལོ་རེ་ནས་ལོ་རེ་མཛད་འཕྲིན་ཆེ་རུ་ཕྱིན་ནས་ཅིག་མང་ཚོགས་ཀྱི་ཐོག་ནས་ད་སྐུ་མདུན་གྱི་ད་ལྟ་དེ་ཅིག་དགོངས་པ་བཞེས་ཡ་ད་དེ་ཚོའི་ཐོག་ལ་ཡ་ཅིག་རྒྱབ་སྐྱོར་སོར་མ་སོར་ནས་ཤུགས་ཆེན་པོ་ཡོང་བཞིན་པའི་སྒང་རེད། ད་ཡིན་ནའི་འདི་སྒང་ལ་ཡ་ནོ་བེལ་ཞི་བདེའི་བྱ་དགའ་འདི་ད་རྦད་དེ་སྨན་ཤུགས་ཆེན་པོ་ཅིག་འདི་སྒང་སྣོན་པ་བརྒྱབ་ནང་བཞིན་ཆགས་སོང་ངས་བསམ་ན། ཕལ་ཆེར་ངས་བལྟས་པ་ཡིན་ན་ད་ལྟ་རྒྱ་ནག་གཞུང་གིས་ང་ཚོ་རྟག་པར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཁྱོད་ཚོས་རྦད་དེ་ར་བོད་ཀྱི་གནད་དོན་དེ་ནི་རྒྱལ་སྤྱིའི་གནད་དོན་ཅིག་བཟོ་སོང་ཟེར་བྱས། ད་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་གནད་དོན་ཆགས་ཀྱི་ང་ཚོ་ཅིག་རྒྱུ་མཚན་ཆེ་ཤོས་དེ་ད་རྩོད་མེད་རང་རེད། སྐྱབས་མགོན་རིན་པོ་ཆེ་ཞི་བདེའི་གཟེངས་རྟགས་ཨ་ནི་བཞེས་པའི་ཉི་མ་ནས་བོད་ཀྱི་གནད་དོན། བོད་མི་རིགས་ཀྱི་འཐབ་རྩོད། ད་ག་ནང་བཞིན་གྱི་བོད་མི་རིགས་སེམས་ནང་ཡོད་པའི་གི་སྡུག་བསྔལ། བོད་མི་རིགས་ཀྱི་མྱངས་བཞིན་པའི་གི་དཔེར་ན་ཅིག་ད་གནས་སྟངས་ཚང་མ་དེ་ཨ་ནི་གནམ་སའི་འགྱུར་བ་ཕྱིན་བྱས་འགྱུར་བ་ཕྱིན་སོང་། སྤྱིར་བཙན་བྱོལ་གྱི་དུས་ཡུན་དེའི་རིང་གོང་ས་མཆོག་གིས་འགྲོ་བ་མིའི་བདེ་སྐྱིད་དང་འཛམ་གླིང་ཞི་བདེ་མངོན་འགྱུར་ཡོང་བར་རླབས་ཆེན་གྱི་མཛད་ཁུར་མཐའ་ཡས་པ་བསྐྱངས་དང་སྐྱོང་བཞིན་པ་ལས་གཙོ་བོ་བཞི་སྟེ། རྒྱལ་སྤྱིའི་ཁྲོད་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་ཤེས་རིག་བསྐྱར་གསོ་བཅས་མཛད་ཁུར་བཞི་བདག་གིར་བཞེས་བཞིན་པའི་ཁྲོད། གོ་ལ་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་བརྒྱུད་འགྲོ་བ་མིའི་རང་བཞིན་ལྷན་སྐྱེས་ཀྱི་བཟང་སྤྱོད་དར་སྤེལ་གྱི་ཐུགས་བསྐྱེད་དམ་བཅའ་དང་པོའི་ཆ་ཤས་འོག་ཕྱི་ལོ་2019ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དབུ་འབྱེད་མཛད་པའི་སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་བཅས་ཀྱི་སཱིའི་ཤེས་ཡོན་སློབ་གསོ་འདི་བཞིན་གཏིང་ཟབ་པོ་དང་རྒྱ་ཆེ་བ་ཆ་ཚང་བ་ཞིག་ཆགས་ཀྱི་ཡོད་པ་ཙམ་མ་ཟད། ནུབ་ཕྱོགས་རྒྱལ་ཁབ་ཁག་དང་རྒྱ་གར་ནང་སཱིའི་ཤེས་ཡོན་སློབ་གསོའི་ཕན་ཐོགས་རླབས་ཆེན་བྱུང་ཡོད། We are social animal. Our survival entirely depend on others' care, others' affection. Firstly, mother, then friends, like that. So that's basic human nature. Now, as you mentioned, the education, once the children join the education, then not much talk about these basic human value. Just as it is today's modern education is very much oriented about material value. སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདི་ཅིག་བཟང་སྤྱོད་སྤེལ་ཡག་གི་ཐབས་ལམ་འདི་ཨ་ནི་གང་ལྟར་ཅིག་ཆོས་ལུགས་ཀྱི་ལྟ་བ་ལ་དམིགས་བསལ་ལྟོས་མ་དགོས་པ་ཅིག་དང་ཏན་ཏན་སྤེལ་ཡག་གི་ཐབས་ཤེས་ཡོད་རེད། སྤེལ་ཐུབ་ཀྱི་རེད། དེ་ཙམ་མ་ཟད་པའི་འདི་གི་དེ་སྤེལ་སྟངས་དེ་ཁོ་རང་གི་ངོ་བོ་འགྲེལ་བཤད་རྒྱབ་སྟངས་དང་ཁོའི་ཁེ་ཕན་དང་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་སྟངས་དེ་ལ་ཡང་ཆོས་དད་ལ་དམིགས་བསལ་ལྟོས་དགོས་ཀྱི་མ་རེད། ལྷག་པར་དུ་ཆོས་ལུགས་ཆེ་ཁག་ཚང་མའི་གཅིག་མཐུན་དུ་འདི་གི་དེ་གལ་ཆེན་པོ་ཡིན་པ་བརྩིས་ཡོང་དུས་ག་ལ་ཨ་ནི་གང་ལྟར་ཅིག་ཚང་མ་ལ་ཁྱབ་པའི་སྤྱིའི་ཁྱད་ཆོས་ཅིག་འགྲོ་བ་མིའི་སྤྱིའི་རང་བཞིན་ཅིག་དང་གང་ལྟར་རིན་ཐང་དང་ཁྱད་ཆོས་ཅིག་ལ་ཆགས་ཀྱི་ཡོད་པ་དེ་རྣམ་པ་གསལ་པོ་ཐོན་གྱི་འདུག་ད་གང་ལྟར་དགོངས་པ་བཞེས་སྟངས་གཙོ་བོ་དེ་རེད། 2019ལོ་ལ་ཕྱི་ཟླ་4པ་རེད་བ། དེའི་ནང་རྒྱ་གར་རྒྱལ་ས་ལྡི་ལི་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ང་ཚོས་སཱིའི་ཤེས་ཡོན་ལས་རིམ་གྱི་ད་བསླབ་གཞི་དབུ་འབྱེད་གནང་བ་རེད། དེ་ནས་བཟུང་སྟེ་ད་ལོ་གསུམ་གྱི་ནང་ལོགས་ལ། ཨ་ནི་བསླབ་གཞི་འདི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ལག་ལེན་བསྟར་ཡ་དང་། ཨ་ནི་སྐད་ཡིག་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཨ་ནི་ང་ཚོའི་གི་ད་བསླབ་གཞི་ཡི་ཀློག་དེབ་དེ་ཚོ་ཨ་ནི་བསྒྱུར་ནས་ད་སློབ་གྲྭ་ཁག་མང་པོ་ཅིག་ནང་ལག་ལེན་བསྟར་བཞིན་པ་རེད། བྱས་ཙང་ཁྱབ་ཚད་ཁོ་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཧ་ལས་ཡ་ཁྱབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་སཱིའི་ཤེས་ཡོན་སློབ་གསོའི་དེ་ཅིག་བསླབ་གཞི་དེ་ལག་ལེན་བསྟར་ས་ས་ཁུལ་ཟེར་ནའི་འདྲ་ད་རྒྱལ་ཁབ་འདྲ་པོ་ཧ་ལམ་40བརྒལ་བ་ཆགས་བསྡད་ཡོད་རེད། སྐད་རིགས་ཆ་བཞག་པ་ཡིན་ན། སྐད་རིགས་20ནང་ལོགས་ལ་ད་ང་ཚོ་བསླབ་གཞི་དེ་ཚོ་ཨ་ནི་བསྒྱུར་དང་བསྒྱུར་བཞིན་པ་ཆགས་བསྡད་ཡོད་རེད་རེད་བ། ཨ་ནི་ད་ག་རེ་ཟེར་དགོས་རེད། ད་སློབ་ཕྲུག་ལ་ཕར་འབྱོར་ཚད་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ད་སློབ་ཕྲུག་ག་ཚོད་ཅིག་ད་སཱི་ལར་ནིང་སཱིའི་ཤེས་ཡོན་སློབ་གསོའི་གི་ད་བསླབ་གཞི་འདི་འཕྲད་ཡོད་རེད་རེད་བ། ཟེར་བ་ཡིན་ན་ད་ད་ལྟའི་ང་ཚོའི་གི་རོབ་རྩིས་འདྲ་བོ་བྱས་པ་ཡིན་ན་ས་ཡ་6བརྒལ་བ་རོབ་རྩིས་ཅིག་ཡོད་རེད་རེད་བ། དེ་ཡིན་པ་སོང་ཙང་ད་ཁྱབ་ཚད་ཆེན་པོ་ཞེ་པོ་བྱས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིག། ༸གོང་ས་མཆོག་གིས་ནང་པ་སངས་རྒྱས་པའི་བསྟན་པ་མི་ཉམས་རྒྱུན་འཛིན་གྱི་ཐུགས་དགོངས་དང་དུས་རབས་21དང་མཐུན་པའི་ནང་པ་ཞིག་ཆགས་དགོས་གལ་གྱི་བཀའ་སློབ་ལམ་སྟོན་འོག་བཙན་བྱོལ་བོད་མིའི་སློབ་གྲྭ་དང་དགོན་སྡེ་ཁག་ནང་བོད་བརྒྱུད་ནང་བསྟན་གྱི་ཆོས་དང་རིག་གཞུང་དང་ཤིན་ཏུ་ཐག་ཉེ་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་རྣམས་སློབ་གཉེར་གནང་སྟེ། ད་ཆ་བཙན་བྱོལ་བོད་མིའི་དགོན་སྡེ་ཁག་ཏུ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་མང་བའི་གནས་སྟངས་ཆགས་ཏེ་བཙན་བྱོལ་ནང་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གང་འཚམ་བྱུང་བཞིན་ཡོད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་ད་ནི་དཔེར་ན་སེ་འབྲས་གསུམ་རེད། རྒྱུད་གྲྭ་སྟོད་སྨད་རེད། ག་པར་ཕེབས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ག་རེ་ཟེར་དགོས། ད་སློབ་གཉེར་བྱེད་མཁན་དེ་ཚོ་ཨ་ནི་སོ་སོ་གི་ གྲྭ་ཚང་འདིའི་ནང་ལ་བསླབ་པ་སློབ་གཉེར་ཐོན་ནས་སོ་སོ་གི་ལུང་པ་ལ་ཡར་ཕྱིན་རྗེས་སོ་སོ་གི་ལུང་པ་དང་སོ་སོ་གི་ཨ་ནི་ཕ་གི་ཅིག་མི་མང་ལ་ནི་ཕན་ཐོགས་སྒྲུབ་ཡ་ཞབས་འདེགས་ཞུ་ཡ་དེ་འདྲའི་གི་ཐོག་ལ་ནི་སོ་སོ་ག་དུས་ནས་བསམ་བློ་བཏང་དགོས་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ནས་བཀའ་འདི་ཕེབས་ཀྱི་ཡོད་རེད། ད་འདི་འདྲ་ཡིན་ཙང་ད་སོ་སོ་གི་གཙོ་བོ་ད་དངོས་གནས་དྲང་གནས་དམིགས་ཡུལ་དེ་འདི་འདྲའི་ཅིག་ཟིན་རྗེས་སྐྱབས་མགོན་རིན་པོ་ཆེ་ཅིག་ད་སོ་སོ་གི་བཀའ་དགོངས་ཆ་ཚང་འདི་ནས་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་དེ། ཡིན་ན་ཡང་ད་འདི་ནས་དཔེ་ཕ་གི་ཟུར་ཆ་ཆུང་ཆུང་ཅིག་སྒྲུབ་ཐུབ་པ་ཡིན་ན་སོ་སོ་གི་ད་བྱས་རྗེས་སོ་སོ་ངོས་ནས་མི་ཚེ་གཅིག་ནང་ལ་འདི་ལས་ལྷག་པ་ཡོད་མ་རེད་དྲན་ནས། ད་སྐྱབས་མགོན་རིན་པོ་ཆེ་བཀའ་གཞི་བཟུང་བྱས་ནས་ཕ་མ་མེད་མཁན་ཉམ་ཐག་དེ་ཚོ་ལ་ཞབས་ཕྱི་ཞུ་ཐུབ་ན་བསམ་པའི་རེ་བ་འདི་འདྲ་ཅིག་ཡོད། ང་ཚོ་ལ་དྭགས་ཀྱི་ཕྲུ་གུ་ཨ་ནི་བོད་པའི་སློབ་གྲྭ་སློབ་ཆེན་གྱི་ང་ཚོ་བེ་ཆ་དང་པོ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ཕྱི་ལོ་1980་ལ་ཨ་ནི་སྐུ་མདུན་གྱི་བཀའ་བྱས། ཨ་ནི་འདི་ཆ་ལ་དགེ་བསྟན་འཛིན་ལགས་ཀྱིས་ཨ་ནི་འདུག་བྱས་ནས་ཕྲུ་གུ་60། ང་ཚོ་ཨ་ནི་ལ་དྭགས་པ་ཕྲུ་གུ་60་ཨ་ནི་ཁྱིམ་ཚང་ལ་དང་པོ་རང་འདི་ཅིག་ཏུ་ང་ཚོ་ཕ་ཡི་ཅིག་སློབ་གྲྭ་འགོ་བཙུགས་རེད། ཨ་ནི་ད་ལྟ་ང་རྒྱ་གར་གཞུང་གི་Ministry of Defence ཡོད་ར། ཨ་ནི་འདི་གི་ཨ་ནི་DRDO་ལ་ནི་Defence Research and Development Organization རེད། ཨ་ནི་དེ་ལ་ང་as a scientist ལ་ནི་ཨ་ནི་ཅིག་ཨ་ནི་ལོ་14་འགྲོ་ད་ང་as a senior scientist ད་ང་ལས་ཀ་བྱེད་ཀྱི་ཡོད། 2013་ལ་མ་སྨན་རྩིས་ཁང་ལ་ད་གསོ་བ་རིག་པ་གི་ལྟེ་གནས་སྦྱང་ས་ད་མ་གི་མཚན་ལྡན་ཡིན་པ་སོང་ཙང་འདི་གཅིག་པུ་མ་ཡིན་པ་བྱས། ད་མོ་གི་སྨན་རྩིས་ཁང་ལྟ་བུ་ཆ་བཞག་ན་ཨ་ནི་ད་གོང་ས་མཆོག་གི་མཚན་ལ་ཨ་ནི་ཕྱག་བཏབ་པའི་གི་ད་གསོ་བ་རིག་པ་གི་རིག་གཞུང་ལྟེ་གནས་སྦྱང་ས་གི་ད་འདི་ག་རེ་ཟེར་ལྟེ་གནས་ཡིན་པ་སོང་ཙང་འདི་ལ་སྦྱང་ཡག་གི་གོ་སྐབས་བྱུང་བྱས། ཨ་ནི་2013་ནས་2019་བར་དུ་མ་གི་གསོ་བ་རིག་པ་སྦྱང་ག་ཕྱིན་པ་ཡིན། ཨ་ནི་དེ་རྗེས་ཨ་ནི་ལྡེ་ར་ལྡུན་ལ་དེ་ལོ་གཅིག་རིང་ལ་ཨ་ནི་མ་ལས་ཀ་བྱས་ནས་བསྡད་པ་ཡིན། ཨ་ནི་ད་ལྟའི་ཆ་ནས་དེ་རྣམ་རྒྱལ་གསོ་བ་རིག་པ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ལ་གི་ཨ་ནི་གསོ་བ་རིག་པ་སྡེ་ཚན་དང་ཨ་ནི་ད་ལྟ་འདི་ལ་དགེ་རྒན་ད་བྱེད་བཞིན་པ་ཡིན། ཨ་ནི་འདི་དང་ཆབས་ཅིག་ད་བ་ལ་ཨ་ནི་ནད་པ་ལྟ་ཡ་དང་དེ་གའི་ནང་འདི་འདྲ་བྱེད་ཀྱི་ཡོད་ལ། རྒྱ་གར་ལ་ཡ་བསྟན་པ་སླར་གསོ་བྱེད་ཡ་དང་པོ་འགན་ཡོད་ད། ང་ཚོ་གྲྭ་པ་བྱེད་དུས་སྐབས་ལ། བོད་པ་དང་བོད་པའི་སྤྱི་ཚོགས་དང་བོད་ཀྱི་སྐད་ཡིག་དང་རིག་གནས་འདི་སྐོར་ལ་ང་ཚོ་རྩ་བ་ཉིད་ནས་འབྲེལ་བ་མེད། ད་འདི་དང་པོ་དགོན་པ་ལ་འཛུལ་དུས་སྐབས་སུ་ཨ་ནི་ཕ་གི་པཱ་ལི་གཞུང་དང་ཨ་ནི་ཧིན་དི་དང་མ་ར་ཊི་ཐོག་ནས་ཏོག་ཙམ་སྦྱང་དགོས་རེད་མ་གཏོགས་བོད་ཡིག་དང་དམིགས་བསལ་གྱི་དོ་སྣང་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོ་དགོན་པ་ལ་འགྲོ་གི་ཡིན་འདི་ནས་རེ་སྐུལ་ཞུས་བྱས་ནི་ཁོང་གིས་ད་འགྲིག་གི་རེད་ཟེར་ནི་ཕ་གི་ད་ང་ཚོ་དགོན་པ་ལ་འཛུལ་ནས་གཞི་ནས་ནི་ཀ་ཁ་ག་ང་འདི་ནས་འགོ་ཚུགས་པ་རེད། ནི་དགའ་ལྡན་ཞབས་རྗེས་གྲྭ་ཚང་ལ་དང་པོ་འཛུལ་དུས་སྐབས་སུ་ང་ཚོ་འགན་ཡོད་རེད། མཁན་ཟུར་བྱམས་པ་ཡེ་ཤེས་རིན་པོ་ཆེ་མཆོག་ཟེར་ནི་ཁོ་གི་དྲུང་ཚོ་ང་ཚོ་མི་བཞི་ལྔ་ཅིག་ཡོད་རེད། དང་པོ་རྒྱ་གར་བ་ཚོ། ཨ་ནི་རྒན་རིན་པོ་ཆེ་ལ་ཞུ་བ་བརྒྱབ་ནས་ད་ང་ཚོ་འདི་དགོན་པ་ལ་བསྡད་ཀྱི་ཡིན། ཨ་ནི་དཔེ་ཆ་ལྟ་གི་ཡིན་ཟེར་གསུངས་དུས་ཨ་ནི་རྒན་གྱིས་འདི་ཏག་ཏག་རེད། ཁྱེད་རང་ཚོ་འདི་དཔེ་ཆ་སྦྱང་གི་དཔེ་ཆ་སྦྱོང་བརྡར་བྱས་ཏེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་ལྟ་འདི་བོད་ནས་ཡོང་སྡོད་མཁན་ནང་ཆོས་དང་རིག་གནས་དང་འདི་ཚང་མ་རྒྱ་གར་ནས་བོད་ལ་ནས་དར་བ་རེད། ད་འདི་ཁྱེད་རང་ཚོ་གི་འགན་འཁྱེར་ནས་ད་རྒྱ་གར་ནང་སླར་གསོ་བྱེད་དགོས་ཡ་དེ་ཁྱེད་རང་ཚོ་ལས་འགན་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་དགོན་པ་ཡོང་ཡ་དེ་ཏག་ཏག་བྱུང་འདུག་ཨེ་འདྲའི་བཀའ་སློབ་གནང་རེད། ད་སློབ་སྦྱོང་བྱེད་གིན། ཨ་ནི་ད་སོ་སོ་ད་རྒྱལ་བ་རིན་པོ་ཆེའི་གསུང་ཆོས་དེ་འདྲ་སྒྱུར་གིན་བྱེད་ཀྱིན། གང་ཡིན་ཟེར་ན་གལ་སྲིད་ཁ་རྦད་དེ་འདོད་ཆོས་སྐད་སྒྱུར་བྱེད་ཡ་དང་འདི་འདྲས་བཏང་པ་ཡིན་ན་ང་རང་འདི་དཔེ་ཆ་ལྟ་ཡ་འབྱུང་གི་མ་རེད་བསམ་ནས། ད་འདི་སྐབས་སུ་ང་ཕལ་ཆེར་ཕར་ཕྱིན་ལོ་རིམ་གསུམ་པ་ཡིན་ན་བཞི་པ་གཉིས་པ་གསུམ་པ་ཟིན་ས་རེད། ད་འདི་ད་འདོད་ཆོས་མང་པོ་བཏང་དགོས་རེད་བ་ལ། ད་ལས་བྱེད་ཟེར་ན་ད་རྦད་དེ་9་to 5་བསྡད་དགོས་རེད་བ། ད་འདི་སྐབས་སུ་ང་འདི་ག་བྱེད་ཡ་ཟེར་མཁན་ཡོད་མ་རེད་བ། ད་སློབ་སྦྱོང་སློབ་ཕྲུག་འདི་སྐབས་སུ་སློབ་སྦྱོང་བྱེད་པའི་སྐབས་ལ་ད་སྐུ་མདུན་སྐབས་སུ་ཆིབས་བསྒྱུར་ཕྱི་ལ་ཆིབས་བསྒྱུར་གནང་ན་ག་པ་ཡིན་ན་ཡང་ད་འདི་ལ་གཙུག་ལག་ཁང་ལ་ཡོད་པ་རེད་བ། ད་འདུག་སེ་ད་འདི་ད་ལྟ་བར་དུ་ང་བྱེད་བསྡད་ཀྱི་ཡོད། གང་ཡིན་ཟེར་ན། ལས་བྱེད་གལ་ཆེན་པོ་ཟེར་ཡོད་མ་རེད་བསམ་གྱི་འདུག་ང་རང་། ད་སྐུ་མདུན་གྱི་ཟབ་ཅིག་བཟོ་ཡ་ནང་ལ་ཕར་ཞུ་བསྡད་དགོས་རེད། ཕྱི་ལ་འདིར་རེད་གཅིག་པ་རེད། སློབ་སྦྱོང་བྱེད་དགོས་རེད་ས་བྱེད་དགོས་རེད། ད་སྐུ་མདུན་ཡང་སེ་ཡང་སེ་གསུང་གནང་གི་འདུག་ད་ད་ག་རང་ད་ང་རང་གི་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་ཨ་ནི་སྐུ་མདུན་གྱི་གསུང་བསྒྱུར་གྱི་སོ་སོ་ཉམས་མྱོང་འདུ་འདུ་བྱ་གི་ཡོད། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། དེ་བཞིན་གོང་ས་མཆོག་གིས་བཙན་བྱོལ་བོད་མི་རྣམས་མང་གཙོའི་ལམ་བུ་ཐོག་ཁྲིད་གནང་མཛད་པའི་བརྒྱུད་རིམ་ཁྲོད་ལ་བུད་མེད་ཚོར་རང་བཞིན་ལྷན་སྐྱེས་ཀྱི་བྱམས་དང་སྙིང་རྗེའི་ནུས་པ་ཆེ་བ་ཡོད་སྟབས། བུད་མེད་ཚོས་དུས་རབས་21་འདིའི་ནང་གོ་སྒྲིག་མང་ཙམ་གནང་ཐུབ་ན་འཛམ་གླིང་འདི་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ཆེན་པོ་ཡོད་པར་ཐུགས་རེ་དང་སྦྲགས། གྲོས་ཚོགས་ནང་མཚོན་ན་བོད་པའི་བུད་མེད་རྣམས་ལ་དམིགས་བསལ་ཐུགས་ཁུར་ཆེ་བཞེས་ཀྱིས་ཞབས་བཀྱག་ཟུར་འཇོག་མཛད་པ་མ་ཟད། དུས་ཀྱི་དགོས་མཁོ་དང་འཚམ་པའི་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་མཛད་འཕྲིན་གལ་ཆེ་བ་ཞིག་ནི། ཕྱི་ལོ་2005ལོར་བཙན་བྱོལ་ནང་ཆེས་ཐོག་མའི་དགེ་བཤེས་མའི་ལམ་སྲོལ་གཏོད་གནང་ནས་2016ལོར་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་ཚོགས་ཆེན་དུ། བཙུན་དགོན་དྲུག་གི་བཙུན་མ་20ལ་དགེ་བཤེས་མའི་ཕྱག་འཁྱེར་ཐོག་མ་བསྩལ་ཡོད། སྔོན་མ་ལ་མི་དེ་འདྲ་རེད་སོང་། ད་དགེ་བཤེས་མ་འཇོག་ཡག་གི་ང་ཚོ་ད་ཅིག་སྒྲིག་སྲོལ་སོགས་ལ་ཁོ་རང་ཅིག་འགྲོ་སྟངས་ཅིག་སྒྲིག་གཞི་སོགས་ཅིག་ད་ཅིག་བཟོ་དགོས། སྔོན་མ་མི་འདྲ་ཡོད། ད་ཨ་འདྲ་འདུག་ཅིག་ལག་ལེན་གཏན་ནས་བྱུང་མ་སོང་། ད་གྲ་སྒྲིག་ད་ང་ཚོ་འགོ་ཚུགས་ཤིག་ག་འདྲ་ཞིག་ག་འདུག་ཅིག་ཆོས་ལྡན་ཡིན་ནའི་རེད། ཡང་ཅིག་དེ་རྡ་རམ་ས་ལ་རྒྱལ་སྤྱི་ལ་ཡར་དེ་ཡང་འདྲ་ད་ས་ལམ་དེ་ཡིན་ནའི་རེད། ཁྲིམས་ལ་དེ་ཡིན་ནའི་རེད། དེ་ནི་དགོན་པའི་ཁག་ཁ་ཤས་རེད། བཙུན་མའི་དགོན་པ་ཁག་དེ་ལ་ཡར་ཅིག་ཚོགས་ཐུན་སོགས་ཅིག་བཙུགས་བྱས། ད་དགེ་བཤེས་མ་མའི་དམ་བཅའ་འཇོག་རང་དེ་ནི་དེའི་ཅིག་དེ་གའི་ག་ཚོད་དེ་གའི་མིང་གནས་སོགས་ཚུན་ཆད་ནི་དགེ་བཤེས་མའི་ག་ཚོད་ལག་ཁྱེར་སྤྲད་ཡོད་ཅིག་པ་དེ་འདྲ་ཅིག་ད་བཟོ་དགོས། ད་བཟོ་སོང་དེ་བྱས། ཡ་ད་དེ་རིང་དེ་བཙུན་མའི་ཁོངས་ནས་ད་དགེ་བཤེས་མ་ཐོན་དང་པོའི་ད་དེ་རིང་ལག་འཁྱེར་འབུལ་ཡག་གི་ད་ཕལ་ཆེར་ལོ་རྒྱུས་ཀྱི་སྙིང་དོན་ཡོད་རེད་ཕལ་ཆེར་བཤད་ཆོག་གི་རེད། ད་ངས་དང་པོ་དེ་རྒྱང་ད་ཁ་སང་གི་སྐད་བྱུང་ནང་བཞིན་རེད། ཨ་ནི་ཨ་ནི་དགེ་བཤེས་མ་ཟེར་ཏེ་ཏོག་ཙམ་གོ་མ་བདེ་བ་སོགས་བྱས་བྱས་དེ་འདྲའི་གནས་ཚུལ་བྱུང་བ་རེད་དེ། ད་གཙོ་ཆེ་ཤོས་ཁྱེད་རང་ཚོས་དཔེ་ད་ཨུ་ཚུགས་བརྒྱབ་བྱས་སློབ་གཉེར་བརྒྱབ་ནས་ད་བར་སྐབས་ང་ཚོ་རྡ་རམ་ས་ལ་རེད་དེ་ལས་ཡིན་པ་ཡོད། སྔ་ཕྱི་ཚར་ཁ་ཤས་མཐོང་བ་རེད། ཁྱེད་རང་ཚོ་རྟགས་གསལ་བཏང་བ་དེ་ཚོ་ཡག་ཐག་ཆོད་ཞེ་དྲག་ཡག་པོ་འདུག་ད་འདུག་ཟེར་ནས་ལོ་ནས་ལོ་བསྟུད་ནས་དཔེ་ཆ་བལྟས་ཨུ་ཚུགས་བརྒྱབ་བྱས་ད་དེ་རིང་ད་གིན་མ་ངོ་སྤྲོད་ནང་མ་བཤད་པ་ནང་བཞིན་རེད། ཁྱེད་རང་ཚོ་ཅིག་རྒྱུགས་སྤྲོད་ཀྱི་བརྒྱ་ཆ་རུ་ཡ་ཚད་མཐོ་པོ་ལོན་བྱས་ད་འདུག་ཟེར་ནས་དེ་རིང་དགེ་བཤེས་མའི་ད་ག་སོག་རེད་མིང་བརྡ་དང་འབྲེལ་བའི་ཐོག་ནས་ད་ཁྱེད་རང་ཚོ་ལག་འཁྱེར་ཕུལ་ཡག་ཅིག་འདུག་ས་རེད། ངས་དང་པོ་དེ་ཁྱེད་རང་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ད་ལྟའི་དགེ་བཤེས་མའི་གི་རྒྱུགས་སྤྲོད་དེ་ད་བོད་ཀྱི་ལོ་རྒྱུས་ནང་རེད། སྤྱིར་བཏང་འཛམ་གླིང་གི་ནང་ལ་ད་བྱུང་རིམ་གྱི་ཆ་ནས་བཤད་པ་ན་ད་དཔེ་ཁོ་ན་ཐེངས་མ་དང་པོ་བྱས་ཡོད་པ་སོང་ཙང་ནི། སྤྱིར་བཏང་གི་འཛམ་གླིང་གི་ད་ཆོས་ཕྱོགས་ཀྱི་ཆ་ནས་བཤད་པ་ཡིན་ན་རེད། འཛམ་གླིང་མི་མང་གི་ལྟ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན་རེད། ང་ཚོའི་བོད་པའི་གི་ད་ཅིག་ད་ག་ལབ་རེད། ཆོས་བརྒྱུད་ནང་ལ་འགྲོ་སྟངས་ག་འདྲ་ཅིག་ནས་དེ་ཞེ་དྲག་གལ་ཆེན་པོ་རོགས་ཅིག་རེད་བསམ་ང་རང་གི་ངོས་འཛིན་ཆགས་བསྡད་ཡོད། གང་ཡིན་ཟེར་ན་ད་ཅིག་ཆོས་ཕྱོགས་སློབ་གཉེར་ག་འདྲ་ཅིག་ཡིན་ནས་བྱས་པའི་གི་མཐའ་ལ་ཡ་དེ་ཁོ་གྲུབ་འབྲས་ཀྱི་མཐའ་ལ་འགྲོ་ཐུབ་ཡ་ཅིག་དམིགས་བསལ་གྱི་གལ་ཆེན་པོ་རེད། ད་ད་ལྟ་བར་དུ་ང་ཚོ་ཨ་ནེ་འདི་ཚོར་དམིགས་བསལ་གྱི་ད་དེ་འདྲ་གལ་མེད་པ་བྱས། དེ་མེད་པའི་གི་ཐོག་ནས་ཨ་ནེ་འདི་ཚོ་གི་སློབ་སྦྱོང་འདི་ཚོ་འཐུས་ཤོར་ཞེ་དྲག་གི་ཕྱིན་ཡོད་པ་འདྲ་བོ་ཅིག་ད་ང་རང་གིས་འདུག་ངོས་འཛིན་བྱེད་ཀྱི་ཡོད། ད་དེ་བྱས་ནས་ད་དེ་འདྲས་ཀྱི་བྱེད་རྒྱུ་བྱུང་བ་དང་གོ་སྐབས་ས་ཆ་དེ་ལ་སླེབས་ཐུབ་པ་དེ་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ཁོ་རང་པའི་དགོངས་པ་དང་ཨ་ནི་ཐུགས་བཞེད་དང་དེ་འདྲས་ཀྱི་བཀའ་དྲིན་ཅིག་རེད་དེ། ཨ་ནི་དེ་ཡང་མ་ཟད་ཨ་ནི་འདི་ཚོ་གི་སོ་སོ་སློབ་སྦྱོང་བྱེད་རྒྱུ་གི་འབྲས་བུ་ཅིག་ལ་སོ་སོ་ངོས་ནས་ཡང་འབད་བརྩོན་བྱེད་རྒྱུ་ཅིག་རེད་བསམ་ནས་དཔེ་གལ་ཆེན་པོ་ཞེ་པོ་ཅིག་ང་རང་གིས་འཛིན་གྱི་ཡོད་ལ། མ་ཟད་བཙན་བྱོལ་དུ་ཞབས་སོར་འཁོད་མ་ཐག་བོད་མི་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་ཀྱིས་བོད་ཀྱི་ཆབ་སྲིད་རང་བཞིན་མང་གཙོའི་ཕྱོགས་ལ་ཁྲིད་གནང་མཛད་པ་དང་འབྲེལ། སྒྲོམ་གཞི་དེའི་འོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་ཀྱི་བདེ་དོན་སེལ་རྒྱུའི་ཐབས་མཁས་ཀྱི་མཛད་པ་དུ་མ་བསྐྱངས་ཏེ། རིམ་པས་མི་མང་གི་གནས་ཚད་དང་མཐུན་པའི་གོམ་པ་རིམ་སྤོས་ཐོག་ལེགས་བཅོས་ཀྱིས་དུས་ལ་བབ་མཚམས་ཏེ་ཕྱི་ལོ་2001ལོར་ཕྱེད་བགྲེས་ཡོལ་དང་། 2011ལོར་བཅའ་ཁྲིམས་བསྐྱར་བཅོས་ལ་ཆོག་མཆན་བསྩལ་བའི་སྒོ་ནས་མགོན་པོ་གང་ཉིད་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་གནང་བའི་གོ་སྒྲིག་ལ་རྩིས་སྤྲོད་བསྐྱངས་པ་ནི་རྒྱལ་སྤྱིའི་ཚོགས་སྒེར་ཡོངས་ཀྱིས་བསྔགས་བརྗོད་ཞུ་ཡུལ་ཙམ་མ་ཟད། དཔྱད་ཞིབ་པ་མང་པོས་གང་ཉིད་མཆོག་གི་མཛད་བཟང་དེ་ནི་རྒྱ་ནག་གི་དབང་ཆ་གཅིག་སྡུད་རིང་ལུགས་པའི་གཞུང་གི་འགོ་ཁྲིད་ཚོས་མིག་དཔེ་ལེན་དགོས་པ་ཞིག་ཆགས་ཡོད་པ་གསུང་མཁན་བྱུང་ཡོད། ད་བོད་ནང་གི་མི་ཚོས་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཕེབས་པ་རེད་ཟེར་ནས་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ཡག་པོ་བསམ་བློ་གཏོང་དང་། སྤྱི་བྱེ་བྲག་གང་གི་ཆ་ནས་ཡིན་ནའི་ད་རེས་འདི་རླབས་ཆེན་གྱི་ཐག་གཅོད་ཅིག་བྱས་པ་ཡིན། ཕུགས་རྒྱང་རིང་པོའི་ཆ་ལ་བོད་སྤྱིའི་བསྟན་སྲིད་ལ་ཕན་ཡག་ཅིག་ཡིན། ཤེས་སོང་ཨ། བོད་རྒྱ་ཆེ་མི་མང་ཆ་བཞག་ན་བཙན་བྱོལ་གྱི་སྒྲིག་འཛུགས་བརྟན་པོར་འགྲོ་ཡག་ བཙན་བྱོལ་གྱི་སྒྲིག་འཛུགས་མདུན་ནས་མདུན་དུ་མདུན་སྐྱོད་བྱེད་ཡ། ཕ་སི་ཏེ་གུང་ཁྲན་གྱི་གཅིག་སྡུད་ཀྱི་ལམ་ལུགས་ཀྱི་གང་ལྟར་ཅིག་ལམ་ལུགས་དང་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་ཡོད་པ་གཉིས་པོ་དེ་བརྩིས་པ་ཡིན་ན་ང་ཚོ་དེ་ཕ་གིའི་ག་སོགས་རེད་པས་དེང་རབས་ཅན་ལ་འགྱུར་ཡག་ཆ་ཚང་བྱུང་ཡོད་རེད། འདི་ང་ཚོའི་གཟི་བརྗིད་རེད། བོད་ནང་གི་རྒྱ་ཆེ་མི་མང་ཡིན་ནའི་སྤོབས་པ་སྐྱེ་ཆགས་ཡ་ཞིག་རེད། ངོས་རང་ཆུང་དུས་ནས་ཡིད་ལ་བརྣག་པའི་མངོན་འདོད། བོད་མིའི་ཆབ་སྲིད་ཀྱི་རང་བཞིན་ཡང་དག་པའི་དམངས་གཙོའི་ལམ་དུ་བསྒྱུར་རྒྱུར། བོད་དུ་སྲིད་དབང་བཟུང་བ་ནས་འབད་རྩོལ་གང་ཐུབ་བྱས་ཏེ་གཞི་རིམ་གྱི་འགྱུར་བ་རེ་ཟུང་བཏང་ཡང་གྲུབ་འབྲས་ཆེན་པོ་མ་ཐོན། བཙན་བྱོལ་དུ་འབྱོར་བ་ནས་བཟུང་འབད་རྩོལ་ཅི་ཡོང་བྱས་ཏེ། ད་ཆ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་སྤྱི་འཐུས་དང་བཀའ་བློན་ཁྲི་པ་མང་ཚོགས་ནས་ཐད་ཀར་འོས་འདེམས་བྱ་རྒྱུས་མཚོན། དེང་རབས་ཀྱི་མང་གཙོའི་མཚན་ཉིད་དང་ཆ་ལག་ཡོངས་སུ་རྫོགས་པ་ཞིག་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་དངོས་སུ་ལག་བསྟར་ཐུབ་པ་བྱུང་ཡོད། ད་དུང་ཡང་མང་གཙོའི་འཕེལ་རིམ་ཡོངས་སུ་རྫོགས་པ་ཡོང་ཆེད་ངོས་ནས་མིང་གནས་རྗེས་འབྲེལ་གྱི་མི་རིགས་དང་འཛིན་སྐྱོང་གི་འགོ་ཁྲིད་བྱེད་མ་དགོས་པར་བོད་མིའི་ཆབ་སྲིད་ཀྱི་ལས་དོན་མཐའ་དག་མང་ཚོགས་ཀྱིས་རང་དབང་གི་སྒོ་ནས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ཀྱིས་བྱེད་ཐུབ་པ་དགོས་རྒྱུ། ཕྱི་ལོ་1960་རེ་གྲངས་ནས་བཟུང་ཡང་ཡང་སྐུལ་འདེད་ལམ་སྟོན་བྱེད་བཞིན་པ་ལྟར། ད་ཆ་དེ་དག་དངོས་སུ་ལག་བསྟར་བྱ་རྒྱུའི་དུས་ཚོད་སྨིན་པར་མཐོང་སྟེ། ད་རེས་འདི་ཟླའི་ཚེས་14་ནས་འགོ་འཛུགས་བྱ་རྒྱུའི་སྐབས་14་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་11་པའི་ཐོག་འཕྲིན་ཡིག་གི་ལམ་ནས་བཅའ་ཁྲིམས་ཀྱིས་གཙོས། སྒྲིག་ཁྲིམས་ཁག་ལ་གཞི་རྩའི་བསྐྱར་བཅོས་བྱ་དགོས་རྣམས་བྱེད་དགོས་པའི་ལམ་སྟོན་བྱས་ཏེ། ཆབ་སྲིད་ཀྱི་དབང་ལུང་ཡོངས་རྫོགས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་རྩིས་སྤྲོད་བྱ་རྒྱུའི་ཐག་གཅོད་ཟིན་པ་ཡིན། གནས་ཚུལ་འདི་བརྒྱུད་ལམ་ཁག་ནང་གསལ་བསྒྲགས་བྱུང་བ་ནས་བཟུང་། བོད་ཕྱི་ནང་གང་སར་གནས་པའི་མང་ཚོགས་དང་སྒྲིག་འཛུགས་ཁག་མི་སྒེར་མང་པོ་བཅས་ཀྱིས། ངོས་ལ་སྔར་བཞིན་ཆབ་སྲིད་ཀྱི་འགན་འཁུར་མུ་མཐུད་བྱེད་དགོས་པའི་རེ་སྐུལ་ནན་པོ་བྱུང་ཡང་། ངོས་ཀྱིས་སྲིད་དབང་རྩིས་སྤྲོད་བྱ་རྒྱུའི་བསམ་ཚུལ་འདི་འགན་འཁུར་བྱེད་འདོད་མེད་པའམ། སེམས་ཤུགས་ཆག་པ། བོད་མིའི་བདེན་དོན་གྱི་འཐབ་རྩོད་བློས་བཏང་བ་བཅས་གཏན་ནས་མིན་པར། བོད་མི་རིགས་ཀྱི་འཕྲལ་ཕུགས་ཁེ་ཕན་ཁོ་ནའི་ཆེད་དུ་དམིགས་པ་ཞིག་ཡིན་པས། ཁྱེད་ཚོའི་རེ་སྐུལ་དང་ལེན་བྱ་ཐབས་མ་བྱུང་ཡང་། བོད་མི་ཡོངས་ཀྱིས་ཇི་སྲིད་ངོས་ལ་ཡིད་ཆེས་བློས་འགེལ་ཡོད་པ་དེ་སྲིད་དུ་ངོས་རང་བོད་མི་ཞིག་བོད་ཀྱི་ཡུལ་མི་ཞིག་ཡིན་པའི་རང་འགན་ངེས་པར་དུ་བསྒྲུབ་རྒྱུར་བརྟེན། རིམ་བཞིན་གནད་དོན་འདིའི་དགག་དགོས་རྒྱུ་མཚན་རྣམས་གོ་རྟོགས་ཀྱིས་ངོས་ཀྱི་ཐག་གཅོད་ལ་མོས་མཐུན་དང་ལེན་བྱེད་པའི་ཡིད་ཆེས་ཡོད། ད་དེ་རིང་འདི་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས། བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། གང་ལྟར་ཕྱི་ལོ་2011་ནས་བཟུང་སྐུ་བགྲེས་ཡོལ་ལ་ཕེབས་པ་དང་རིམ་པས་དགུང་ནའི་བབ་ཀྱི་ཆ་ནས་གོང་ས་མཆོག་སྔར་བཞིན་རྒྱལ་སྤྱིའི་ཁྲོད་ཆིབས་བསྒྱུར་མཛད་ཐུབ་ཀྱི་མེད་ཀྱང་། བཞུགས་སྒར་དུ་སྐུ་བཞུགས་མཛད་པའི་རིང་ཕྱི་རྒྱལ་ཡུལ་གྲུ་གང་ས་ནས་རྡ་སར་ཆེད་དུ་མངགས་ནས་ཕེབས་པའི་མང་ཚོགས་ལ། འཛམ་གླིང་མི་མང་སྤྱི་ཡི་བདེ་རྩར་སྨན་པའི་ཟབ་གསལ་གསུང་གི་བདུད་རྩིའི་བཀའ་སློབ་དང་གསུང་ཆོས་གྲངས་ལས་འདས་པ་སྩལ་དང་སྩོལ་མུས་མ་ཟད། རྒྱལ་བའི་ཕོ་བྲང་དུ་དུས་ནས་དུས་སུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་དབུ་ཁྲིད་ཤེས་ཡོན་ཅན་དང་སྒྱུ་རྩལ་བ་སོགས་གནད་ཡོད་མི་སྣ་མང་དག་ལ་མཇལ་ཁ་སྩལ་གནང་གི་ཡོད། འདི་ཁྲིམས་འཆར་ཐོན་པ་དེ་རེད་སོང་། The alliance between the United States and the Tibetan people, the right to self-determination. Oh, thank you. I've had the honor of meeting him three or four times. For me, there are no words to describe the extraordinary human being that he is. We are very grateful he took time out to meet us. We talked about various different things. He talked about Buddhism. He talked about being in India and being here. གོང་ས་ཡིད་བཞིན་ནོར་བུ། བཀའ་དྲིན་ཆེ། རྒྱལ་བ་བསྟན་འཛིན་རྒྱ་མཚོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཆ་དགུང་གྲངས་98་བཞེས་ཀྱི་ཡོད་པའི་དུས་མཚམས་འདིར། རྒྱལ་སྤྱིའི་གསར་ལམ་ཁག་ནས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་ཐུགས་སྣང་ཆེན་པོ་གནང་བཞིན་པ་མ་ཟད། རྒྱ་ནག་ངོས་ནས་ཀྱང་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་ཐེ་གཏོགས་རིམ་པ་བྱེད་བཞིན་པའི་ཁྲོད། ༸གོང་ས་མཆོག་གིས་ཉེ་ལམ་ཟླ་བ་འདིའི་ཚེས་2་ཉིན་དབུ་འཛུགས་གནང་བའི་བོད་མིའི་ཆོས་ཚོགས་ཐེངས་15་པའི་ཐོག་བསྩལ་བའི་གསུང་འཕྲིན་ནང་། རྒྱལ་བའི་སྐུ་ཕྲེང་རྒྱུན་མཐུད་ཕེབས་ངེས་ཡིན་པའི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་པ་དང་འབྲེལ། རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་གནང་ཕྱོགས་ཐད་ལ་བསྒྲགས་གཏམ་སྔོན་མའི་ནང་གསལ་བཞིན། ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་ལས། གཞན་སུས་ཀྱང་ཐེ་བྱུས་མི་ཆོག་པའི་བཀའ་ཕེབས་ཡོད། རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་འབྲེལ་ཡོད་མང་ཚོགས་ཀྱི་མངོན་འདོད་བཅོས་མིན་གྱི་ལམ་ནས་ཐག་གཅོད་བྱས་པར་ངོས་འཛིན་གྱིས་དེ་དོན་ཡོང་བའི་མོས་མཐུན་བྱེད། གང་ལྟར་བླ་མའི་ག་ཚོད་ད་ཡང་སྲིད་ཟེར་དེ་ཅིག་རྗེས་འཇུག་གི་མི་སློབ་མ་ཚོས་སྤྱི་མོས་ཀྱི་ཐོག་ནས་ད་དེ་ཡང་སྲིད་ཞིག་དགོས་ཀྱི་འདུག་ཟེར་ནས་ཐག་བཅད་ཡོང་ན་དེ་ད་གས་ཐག་ཆོད་ཆོད་པ་རེད་པ་ད། ཨེ་ནི། རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་བྱེད་ཕྱོགས་ཐད་བསྒྲགས་གཏམ་སྔོན་མའི་ནང་གསལ་བཞིན། ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོང་ཚོས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་། ལུས་དང་གྲིབ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་ཐག་གཅོད་ངོས་འཛིན་མངའ་གསོལ་ཞིག་ཡོང་རྒྱུ་ལས་གཞན་སུས་ཀྱང་ཐེ་བྱུས་མི་ཆོག་པའི་གནས་བབ་ལ་འགྱུར་བ་གང་ཡང་མེད་པ་བཅས་ཀྱི་ཀུན་གྱིས་འགྱུར་བ་མེད་པ་ག་ཚོད་རེད། འགྱུར་བ་གང་ཡང་མེད་པ་བཅས་ཀུན་གྱིས་ཡིད་འཇགས་ཀྱིས། Giving instructions when necessary, when there is a transition from one Dalai Lama to another Dalai Lama. His Holiness is in good health, and he promised to live a much long life. So therefore, it is only an indication. Then the occasion comes, he will give the instructions, and it is not necessary at this moment. ལར་ནས་༸གོང་ས་མཆོག་གིས་མགོན་པོ་གང་ཉིད་མཆོག་དགུང་གྲངས་113་ཙམ་བར་སྐུ་གཞོགས་མཛད་དེ། བསྟན་པ་དང་འགྲོ་བའི་དོན་མཛད་ཁུར་མུ་མཐུད་བཞེས་རྒྱུའི་ཐུགས་ཀྱི་ཆོད་སེམས་བརྟན་པོ་ཡོད་པའི་བཀའ་སློབ་རིམ་པ་ཕེབས་པའི་ཁྲོད། མགོན་པོ་གང་ཉིད་མཆོག་དང་ལྷན་1959་སྔ་རྗེས་སུ་བཙན་བྱོལ་ལ་འབྱོར་མཁན་བོད་མི་མི་རབས་རྒན་པས་རང་ཉིད་ཀྱི་མི་ཚེ་ལ་རྩེར་སླེབས་ཀྱང་། ༸གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ནས་ཕོ་བྲང་པོ་ཏཱ་ལའི་གསེར་ཁྲི་མངའ་གསོལ་ཡོང་བའི་སྨོན་ལམ་གསོལ་འདེབས་གནང་བཞིན་པ་མ་ཟད། མི་རབས་གཞོན་པ་རྣམས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་གང་ཉིད་ཀྱི་བཀའ་དགོངས་ཇི་བཞིན་བསྒྲུབ་རྒྱུའི་དམ་བཅའ་བརྟན་པོ་བཟུང་བཞིན་ཡོད་པ་རེད། གནད་འགག་ཆེ་ཤོས་དེ་ལངས་ཕྱོགས་དེ། ལངས་ཕྱོགས་དོར་མ་ཅིག་ང་ཚོའི་ངོས་ནས་ཅིག་ཀམ་པོར་མའི་ཛི། ང་ཚོའི་ངོས་ནས་ཅིག་ཚོང་མ་སོང་ཅིག་མ་གོང་འགྲིག་ཡ་མེད་པའི་གི་ལངས་ཕྱོགས་ཁ་ཤས་ཤིག་ཡོད་རེད། དེ་ཚོ་ཡང་བརྟན་པོ་ཉར་ཐུབ་པ་རེད་ད་ལྟ་བར་དུ། དེ་འདྲ་ཡིན་ཙང་ངའི་གི་རེ་བ་ལ་ཨ་ནི་མ་འོངས་པའི་ཅིག་ཐུགས་འགན་བཞེས་མཁན་གྱི་དབུ་ཁྲིད་རྣམ་པ་ཐོག་ནས་ཡིན་པ་ཡིན་ན་ཡང་དེ་གནད་འགག་ཆེན་པོ་ཞིག་བརྩིས། དངོས་ཡོད་གནས་ཚུལ་རང་ལ་བལྟས། ཨ་ནི་ལྷག་པར་དུ་གནད་འགག་ཆེ་ཤོས་དེ། ཨ་ནི་བོད་མི་ས་ཡ་དྲུག་གི་ཁེ་ཕན་དེ། དེ་ག་དུས་ཡིན་པ་ཡིན་ན་སེམས་ནས་མ་བརྗེད་པ་བྱས་བྱས། ཕྱག་ལས་གནང་པ་ཡིན་ན། ཨ་ནི་མཐའ་མའི་གི་དཀའ་ངལ་དེ་རྒྱ་བོད་གཉིས་མཉམ་རུབ་ཐོག་ནས་སེལ་དགོས་པ་ཞིག་མ་གཏོགས་དེ་དཀའ་ངལ་སེལ་གི་ཐབས་དེ་ཅིག་གཞན་པ་ཞིག་ངས་འཚོལ་ག་འགྲོ་ས་གི་ཨ་ཡོད་ན་བསམ་གི་ཡོད། མགོན་རིན་པོ་ཆེ་དགུང་ལོ་དེ་འདྲའི་སྐུ་ལས་བསྐྱོན་པའི་སྐབས་ནས་ད་དགུང་ལོ་དེ་འདྲ་ཞིག་ཕེབས་པའི་སྐབས་ལ་ཐུབ་པ་མ་རྒྱལ་ཅིག་ང་རང་ཚོ་ཚང་མ་ལོག་ཧི་མ་ལའི་རི་རྒྱུད་ལ་བསྡད་མཁན་གྱི་ང་རང་ཚོ་མི་རིགས་འདི་གའི་དེ་ཆབ་སྲིད་ཀྱི་ཐོག་ནས་ད་རྒྱལ་ཁབ་མི་རྒྱ་གར་བ་ལ་ཆགས་བསྡད་ཡོད་རེད་དེ། ཆོས་ཕྱོགས་ནས་ད་དངོས་གནས་དྲང་གནས་བཀའ་དྲིན་གསུམ་གྱི་བླ་མ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཆོས་ཕྱོགས་ཀྱི་བཀའ་སློབ་དེ་གའི་དེ་ང་ཚོ་བསླུ་བ་མེད་པར་བཀའ་སྲུང་བྱེད་རོགས་ཞུ་བའི་ཞེ་པོ་གལ་ཆེན་པོ་རེད་འདུག་བ། ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་བོད་ལ་བཞུགས་མཁན་ཚོ་ནས་རྒྱ་གར་ལ་བསྡད་མཁན་ཚོ་ཡིན་ནའི་འདྲ། དེ་ཚང་མ་ལོག་ཡིན་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་སྐྱེ་ཡག་གི་ལས་ཀ་ཅིག་བྱེད་མ་ཐུབ་པ་ཡིན་ན། ང་རང་ཚོ་ལས་རྒྱུ་འབྲས་ཟེར་མཁན་དེ་གི་སུ་གཅིག་གིས་དབང་ཡོད་བཤད་ཐུབ་ཀྱི་མ་རེད། སུ་གཅིག་ལ་ང་རང་ཚོ་ཕ་གི་ཅིག་མགོ་སྐོར་བཏང་ཐུབ་ཀྱི་མ་རེད། བསླུ་བྲིད་བྱེད་ཐུབ་ཀྱི་མ་རེད། ཉིན་གཅིག་ང་ཚོ་མགོ་ལ་ང་རང་ཟེར་ཡ་རང་རེད་པ་ད། བོད་ཀྱི་གནད་དོན་གྱི་ལེའུ་མཐའ་མ་དེ་ད་ལྟ་བྲི་ཡ་བསྡད་ཡོད་ད། དེ་ཚོ་དེ་ང་རང་ཚོ་བཙན་བྱོལ་ཡོད་པའི་བོད་མི་ཚོ་གི་ཡིན་པ་ཡིན་ན་ཡང་དངོས་གནས་གཅིག་གི་དེ་གསལ་པོ་རྟོགས་ཡ་དེ། བོད་ཀྱི་འཐབ་རྩོད་ཀྱི་ལེའུ་མཐའ་མ་དེ་བྲི་ཡ་བསྡད་ཡོད་རེད། བོད་ཀྱི་འཐབ་རྩོད་ཀྱི་ལེའུ་མཐའ་མ་དེ་བྲི་མཁན་དེ་སུ་རེད་ཟེར། བྲི་མཁན་དེ་ང་ཚོ་རེད། ང་མི་རེ་ངོ་རེ། མི་རེ་ངོ་རེ་གི་སོ་སོ་ལ་དཔག་པའི་གི་གནས་སྟངས་དང་གོ་སྐབས་ལ་དཔག་པའི་གི་ཞལ་འདེབས་དེ་ཞུ་ཐུབ་པ་ཡིན་ན། ང་ཚོ་ཚང་མའི་གི་ལེའུ་མཐའ་མ་དེ་ག་འདྲ་ཆགས་ཀྱི་ཡོད་པ་དེ་བྲི་ཡག་གི་གོ་སྐབས་དེ་ཡོད་རེད་བསམ་གྱི་འདུག་མེད། དེ་གསལ་པོ་རྟོགས་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་སྔ་ཕྱི་མ་གཏོགས་པའི་བོད་ཀྱི་དཀའ་རྙོག་དེ་སངས་དགོས་ཀྱི་ཡོད་པ་ཡིན་ན། ངེས་པར་དུ་དབུ་མའི་ལམ་གྱི་སྲིད་བྱུས་འདི་ལས་ལྷག་པ་ཅིག་བོད་མི་རིགས་ལ་ཕན་ཐོགས་ཡ་ཅིག་དང་རྒྱ་མི་རིགས་ལ་ཕན་ཐོགས་ཡ་ཅིག་རྒྱ་བོད་དེ་མཐུན་སྒྲིལ་ལ་ནས་མི་རིགས་གཉིས་པོ་དེ་མཉམ་གནས་བྱེད་ཐུབ་ཡ་དེ་ལས་ལྷག་པ་ཅིག་ཡོད་མ་རེད་བསམ་གྱི་འདུག་ད་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་རིང་ལ་དེ་ཚོ་ལག་ལེན་ལ་བསྟར་ནས་བོད་ཀྱི་གནས་བབ་ཐག་གཅོད་བྱེད་ཐུབ་པ་ཅིག་མ་བྱུང་བ་ཡིན་ན། ད་མ་འོངས་པ་ལ་གོ་རིམ་མེད་པ་ཟེར་ཡ་དེ་རེད། དེ་ཡིན་དུས་ག་ལ་མ་འོངས་པ་ག་རེ་འགྲོ་ཡོད་མེད་དེ་ང་ཚོ་བཤད་ཐུབ་ཡ་ཁག་པོ་ཞེ་དྲག་རེད། གང་ལྟར་སྡོམ་བརྒྱབ་ནས་ཞུས་པ་ཡིན་ན། མ་འོངས་པ་ལ་ཡ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་དང་མཚུངས་པའི་བོད་མི་རིགས་ཡོངས་རྫོགས་ཀྱི་ངོ་ཚབ་བྱས་ནས་བོད་ཀྱི་གནད་དོན་ཐག་གཅོད་བྱེད་ཐུབ་མཁན་གྱི་གང་ཟག་ཅིག་གནས་སྐབས་ཅིག་རིང་ལ་ཡོང་ཐུབ་མེད་པ་དེ་གསལ་པོ་ཞེ་དྲག་རེད། ད་དེ་རྒྱ་མིའི་འགོ་ཁྲིད་ཚོ་གིས་ངེས་པར་མཁྱེན་དགོས་རེད་བསམ་གྱི་འདུག་བོད་མི་ས་ཡ་དྲུག་ཚོགས་སོང་། སངས་རྒྱས་འདི་འདྲ་ཞིག་ཡོད་རེད་ང་ཚོ་ལ། ཚེ་འདི་དང་ཕྱི་མ་སྐྱབས་བཅོལ་ས་ཁོང་རེད། ཁོང་ཞལ་མཇལ་ང་ནི་གསུང་ཐོས་པའི་གང་མིག་ཤོར་གི། སྐྱབས་སོང་ཚེ་ད་ཡིན་ན་ག་དུས་ཤི་ནས་འགྲིག་ས་རེད་བསམ་སོང་མཇལ་སོང་། ད་དེ་རིང་དངོས་གནས་དྲང་གནས་ད་ཤི་ན་འགྱོད་པ་མེད་ཡིན། ལོ་ས་85་རེད་བ། དཔེ་མི་སྲིད་ཀི་མི་ནི་ར་གང་མེད་ད་ཚུགས་ཀྱི་ཉེ་སི་ཅེ། ཅི་ཤི་སོང་བ་ཤི་ཆུག་མི་འདུག་ཨ་ཧོ་ནི། བཟང་པོ་དཀོན་མཆོག་གསུམ་བདེན་པ་ཡིན་ན་གཉིད་ལམ་ཡིན་ན་བསམ་བསམ་དྲན་གྱི་འདུག་དངོས་གནས་དྲང་གནས་2023་ལ་རྡོ་རྗེ་གདན་ལ་ཕྱི་ཟླ་དང་པོ་ཏ་རིག་7་ལ་མཇལ་ཁ་གཅིག་རག་སོང་། དམར་འབྱར་ཁོ་རང་ད་ད་རིང་འདི་ལ་ཨ་མོ་ནང་མི་འདྲ་བོ་འདི་འདྲའི་ཕར་ཚུར་དཔེ་མ་སྲིད་ང་རང་ཅིག་སེམས་པ་ནང་ལ་འདི་འདྲའི་ད་ག་འདྲ་རག་ཡིན་ན་ང་ལ་བསམ་བསམ་འདྲ་དྲན་གྱི་འདུག་འདི་འདྲའི་འདྲ་བོ་ཞིག་བོད་གཞིས་བྱེས་གཉིས་མཉམ་འཛོམས་བྱུང་ནས་ཁོང་ཚོ་ལ་འདི་འདྲ་ཅིག་རག་པ་ཤོག་ལབ་ནས་སྨོན་ལམ་རྒྱག་ད་བོད་ལ་ནི་འདི་འདྲ་མྱང་གི་འདུག་ང་ཚོ་ནི་ཐབས་ཤེས་ཅི་ཡང་མི་འདུག་སྨོན་ལམ་རྒྱག་སྨོན་ལམ་དེ་འགྲུབ་ཀྱི་ཡོད་དང་མེད་དང་ང་ཚོ་ལ་ནུས་པ་མེད་པ་འོ་དེ་འདི་ལབ་ཡ་ཡིན། ནམ་ཞག་རྒྱུན་དུ་སོ་སོ་ཅིག་སེམས་ནང་ལ་སྡུག་ཅག་འདྲ་བོ་དྲན་དུས་ངས་མ་གོང་ས་མཆོག་གིས་ཁྱེད་རང་སེམས་ནས་ཅིག་གནག་སེམས་འདྲ་བོ་དང་སྡུག་ཅག་དྲན་དུས་ཨ་ནི་ངའི་ཞལ་རས་དེ་ཡིད་ལ་ཅིག་མིག་ལ་འཁོར་བ་བྱེད་ཡ་ནི་བཀའ་སློབ་ཅིག་འདི་འདྲས་ཅིག་གནང་བ་དེ་སེམས་ན་དཔེ་འཇུག་པོ་འདུག་ར། ང་ཚོ་ཚང་མ་བོད་པ་ཡིན་ན་འགན་འཁྱེར་རེད་ད། ད་སློབ་སྦྱོང་ཡག་པོ་བྱེད་དགོས་ན་སྤྱོད་པ་ཡག་པོ་བྱེད་དགོས་ན་ཨ་ནི་ད་སོ་སོ་མི་ལ་དེ་ད་ཡག་པོ་བྱེད་དགོས་རེད་ད། གཙོ་བོ་དེ་དེ་ར། འོ་ནི་ནི་དེ་ཡིན་ན་ལ་ཨ་ནི་ང་ཕྱི་རྒྱལ་ལུང་པ་ནི་བོད་ཀྱི་རིག་གཞུང་དང་འདྲ་བོ་སྦྱང་ལ་ཤུགས་རྒྱག་ཡོང་ང་ནི་ད་སློབ་སྦྱོང་ཡག་པོ་བྱེད་སྤྱོད་པ་ཡག་པོ་བྱེད་དེ་ཚོ་ཚང་མ། ད་ང་ད་ལྟ་Sustainability Consultant, Sustainability Line, so climate change གི་ཆེད་དུ་ལས་ཀ་བྱེད་བསྡད་ཡོད་བ། So ངའི་pledge is to make as much difference as I can climate གི་ཐོག་གི་ཆེད་དུ། I would like to say that I feel like since it's His Holiness 90th birthday, I feel like every Tibetan should at least, you know, some Tibetans are not comfortable working in the international level. གང་ཡིན་ཟེར་ན་ཁོང་ཚོ་ནང་མི་ཕར་ལ་བོད་ལ་ཡོད་རེད་ལ། So I feel like ང་ཚོ་surface level ལ་ལས་ཀ་མ་བྱེད་ནས་རང་ལ་རྒྱབ་ནས་དེ་pushing ལས་ཀ་དེ་I feel like every Tibetan should take that, and I would also really want to work for that ལ། ངས་ག་ཅི་གོ་དོན་ག་ཅི་pledge དེ་ག་རེ་ལབ་ན་ཡ། ད་ཨིན་ཇི་ཐོག་ནས་ད་ང་ཚོ་གཅིག་ལབ་དགོས་ར། Smiling heart energy ར། ད་ངའི་pledge དེ་ག་རེ་ལབ་ན། I want to be grateful for everything that I have. ང་like, as I live my day-to-day life, I want to be grateful and I want to approach people, places with a smiling heart energy. I love smile. So firstly, I show smile. Then most case, the other side also you see return smile. Then I feel very happy. And sometimes the people too much serious. Then one method, do you know? I do this. Then they respond laughing. ད་བླ་མ་ཡི་རྐང་མགྱོགས་དབུ་མཛད་ཡི་རྐང་མགྱོགས་ཞིག་ཏུ་ཞིག་ཏུ་ཅིག་ད། ཨ་ལས་ཨ་མདོ་ཡོན་ཏན་མ་རེད་པས། ཡོན་ཏན་སླེབས་པས། དེ་སླེབས་རེད་པས། བཀྲ་ཤིས་བདེ་ལེགས། དེ་གཅིག་གཏིང་ཡག་མི་འདུག་གས། རློན་པ་ཞིག་འདུག་ག་ཅིག་སྲབ་གདན་སོགས་ལ་གཏིང་ཡག་འདུག་གས། ཅིག་ཁྱེད་རང་ཚོ་དུག་ལོག་གཟབ་སྤྲོས་རུ་གོ་རོ་ཞིག་སྤྲད། འདི་རློན་པ་བཟོས། ཇེམ་སི་གི་ཡོད་པ་ད་དེ་ཅིག་མི་འདུག་གས། གཅིན་པ་བཏང་འགྲོ་གི་ཡོད་པས། གཅིན་པ་འགྲོ་རྒྱུ། གཅིན་པ་འགྲོ་མེད། ཐུ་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 ཐུ། ཡར་ཤོག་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 དེ་མདུན་དུ་སྟོང་པ་མ་ཤོག་ད་དེ་འདྲེ་སིལ་ཅིག་རྒྱག་གི་ལ་ཡར་ཤོག་ད་འདྲེ་སིལ་རག་གི་རེད་ཡ། གཞན་མི་ག་བསྡད་ན་རག་མི་འདུག་ད་ཕྲུ་གུ་ཚོ་སླེབས་སོང་། ཕྲུ་གུ་ཚོ་སླེབས་མ་སོང་ད། ད་ཕྲུ་གུ་ཚོ་སླེབས་མ་སོང་ཨ། So maybe I think 1 minute I want to wait. གཅིག་བྱས་ན་འཁྱག་བྱས་ཆོས་ཐོག་ཤེས་མེད་འགྲོ། ཞོགས་ཀས་གཉིད་སད་པ་དང་སྟོན་པའི་ཡོན་ཏན་ཅིག་དྲན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་ཐབས་ལ་ཕྱག་འཚལ་ལོ། ཐལ་མོ་ཅིག་སྦྱར། དགེ་ལ་ཉེ་བོ་ཅིག་ད་ཡོད་རེད། གཉིད་སད་པ་དང་ཉལ་ཆ་ནང་ཉལ་བསྡད་པའི་ཁ་ཐུག་ལ་ཐལ་མོ་ཅིག་སྦྱར། ཡང་ཙོག་ཙོག་བྱས་ནས་ཐལ་མོ་སྦྱར་ཞིག་ད་སྔོན་ལ་ཞུ་གོ་ཡོང་གི་རེད་པ། གཉིད་སད་པ་དང་ཉལ་ཉལ་ཁོ་རང་གཉིད་ནི་སྐྱིད་པོ་ཞེ་དྲག་བྱུང་ཟེར་ཞིག་ཨེ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་ཐབས་ལ་ཕྱག་འཚལ་ལོ་ཞེས། ད་ཉི་མ་འདི་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་གཞན་ཕན་སྒྲུབ་ཡ་ཅིག་གི་མི་ཚེ་སྐྱེལ་གྱི་ཡིན་བསམ་པ་ཞིག་བྱས། སྐྱིད་པོ་འདུག་བ། ངས་དཔེ་བཙོག་པ་ཞིག་བཤད་ག་དཔེ་སྡུག་ཅག་ཞིག་བཤད་ག་ང་མ་དེ་རིང་བཤད་སྲོལ་ཡོད་རེད། ལྕམ་སྐུ་ཞབས་ཏུ་རེ་གཏོང་ལྡན་མ་ཅིག་ལ་ཏུ་རེ་གཏོང་ལྡན་མ་དགུ་ཟེར་ལབ་རེད། ཏུ་རེ་ཤུགས་ཆེན་པོ་ཞིག་བཏང་ན་ངོ་ཚ་གོ་ཡིན་པ་རེད་བ། ཅི་ན་ཆུང་ཆུང་ཅིག་ཟེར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 ། ཁ་སང་བི་ཤོབ་ཀྲུའུ་ཀྲུའུ་ང་ད་གྲོགས་པོ་ཤ་རེད། ཙང་རྩེད་མོ་རྩེ་བརྙན་ཞེ་པོ་ཅིག་བཀོད་བསྡད་ཀྱི་ཡོད། ཁ་སང་མི་གའི་གནམ་གྲུ་ཐང་ནས་མི་གའི་ང་མ་བསུ་བ་ཕྱིན་མི་གའི། ཁོ་རང་མ་གནམ་གྲུ་ནང་ནས་མ་ཐོན་སྟབས་ཀྱི་སྐས་འཛེག་ནས་མ་བབས་ཚར་ད། ཁོ་རང་ཨོ་ཁྱོད་རང་གཟུགས་པོ་ག་འདུག་གཟུགས་པོ་ཡག་པོ་ཞེ་དྲག་འདུག་གསུངས་རེད། ད་གཟུགས་པོ་བདེ་པོ་ཞེ་དྲག་ཡིན། ངས་ཀྲུའུ་ཀྲུའུ་ལ་ཡ་རྣམ་པ་ག་འདྲ་འདུག་ག་ཞུས་པ་ཡིན། ཨོ་ཧ་ལས་པའི་རྣམ་པ་ཡག་པོ་འདུག་གསུངས་འདུག་གི། ད་བྱས་ན་ཁྱེད་རང་ཚང་མ་ལོག་ལག་ལ་ཡ་ད་གིན་གྱི་མེ་ཏོག་གི་ཕྲེང་བ་ཞིག་མི་འདུག་གས། དེ་མིན་ན་མེ་ཏོག་དེ་ཉར་བསྡད་རྩམ་པ་ག་དེ། ཨོ་དེ་དེ་དེ། ཨོ་ད་དེ་འདུག་ལག་པའི་རུ་ཉར་བསྡད། སྔོན་དེ་བཞག་ཡ་མ་རེད་ཝེ། པཱ་ལགས་སྔོན་ལ་བཞག་ཡ་མེད་ད། སྔོན་འདུག་ལག་པའི་ནང་ཉར་ཤོག་ཝེ། པཱ་ལགས་ཀྱིས་རྒྱུས་ཡོད་ཆེ་མདོག་ཁ་པོ་ཤ་ཆེ་སོང་སྟེ་ལྔ་བདོའི་ཏོག་ཙམ་བརྒྱབ་སོང་ཡ། ཨོ་ཡ། སེམས་བཟང་པོ་བྱས་ན་ཀླད་པ་འདི་ལྷོད་ལྷོད་ཆགས་ཡོང་གི་རེད། བསམ་བློ་གཏོང་ཡ་ཞེ་དྲག་ཡག་ཡོང་གི་རེད། དེ་འདྲ་ཡིན་དུས་ཆོས་ལ་ངོ་རྒོལ་བྱེད་མཁན་ཚོས་སེམས་ལྷོད་ལྷོད་བྱུང་ན་ཆོས་ལ་ངོ་རྒོལ་ཟབ་པ་བྱེད་ཐུབ་ཀྱི་རེད། ཆོས་ལ་ངོ་རྒོལ་བྱེད་ཡ་ནུས་པ་ཆེ་ཡོང་གི་རེད། སེམས་འཁྲུག་བྱས་བསྡད་པ་ཡིན་ན་སེམས་ཆོས་ལ་ངོ་རྒོལ་བྱེད་པའི་སྐད་ཆ་རེད་དེ་འཇམ་མེད་པ་ཞིག་ད་བཤད་བསྡད་ཀྱི་འདུག་ག།